ཝེ་བོད་ཀྱི་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བདེ་སྐྱིད་ཡིན། ང་ཚོས་དེ་རིང་གི་ལས་རིམ་ནང་ཝཱ་ཎ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་དགེ་བྱམས་པ་བསམ་གཏན་ལགས་གདན་འདྲེན་ཞུས་ཡོད། དགེ་བྱམས་པ་བསམ་གཏན་ལགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དབུས་སུ་ལོ་རྒྱུས་མཁས་པར་གྲགས་པ་ཉུང་ཤས་ལས་མེད་པའི་ཁྲོད་ནས་གཅིག་ཡིན་པ་དང་། ཁོང་གིས་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་ཐོག་ལ་ལོ་རྒྱུས་ཕྱོགས་སྒྲིག་གནང་སྟེ། དེ་དག་ཝཱ་ཎ་མཐོ་སློབ་ནས་པར་སྐྲུན་གནང་གི་ཡོད་པ་མ་ཟད། བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་དུས་རབས་13པའི་ནང་ལ་སྣར་ཐང་གི་མཁས་པ་བཅོམ་ལྡན་རིག་རལ་གྱིས་ཕྱོགས་སྒྲིག་བྱས་པ་འདིའི་གི་བསྟན་འགྱུར་དཀར་ཆག་ཐོག་ལ་ཡང་རྒན་ལགས་ཀྱིས་ཞུ་སྒྲིག་ཆེན་པོ་བཏབ་ནས་པར་སྐྲུན་གནང་གི་ཡོད་པ་དང་། ལྷག་པར་དུ་འཇང་བཀའ་འགྱུར་དང་ཕུ་བྲག་བཀའ་འགྱུར། དེ་བཞིན་རྟ་དབང་བཀའ་འགྱུར་སོགས་ཀྱི་ཐོག་ལ་ཉམས་ཞིབ་གནང་ནས་རྩོམ་ཡིག་འདྲ་མིན་ཁག་ཅིག་སྤེལ་ཡོད། བྱས་ཙང་ད་རིང་ང་ཚོས་རྒན་ལགས་དང་ལྷན་དུ་བོད་ཀྱི་བཀའ་བསྟན་གཉིས་ཀྱི་ལོ་རྒྱུས་དང་། དེ་དག་གི་འཕེལ་རིམ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མར་དེ་ལ་ཨ་ནི་རྒན་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ད་ངེད་ཀྱི་ད་ལྟ་དྲི་བ་དང་པོ་དེ་དེ་ཡིན། སྟོན་པ་ཤཱཀྱ་ཐུབ་པའི་གི་གསུང་རབ་ཨ་ནི་པཱ་ལིའི་སྐད་ཀྱི་ནང་ལ་བཞུགས་པ་ད་ཆ་པཱ་ལི་ཏྲི་པི་ཊ་ཀ་ཟེར་ནས་ཡོད་རེད། ད་ག་ནང་བཞིན་ཡང་སྟོན་པའི་གི་གསུང་རབ་རྒྱ་ནག་གི་སྐད་དུ་ཆའི་ནིས་ཏྲི་པི་ཊ་ཀ་འམ་ད་ལྟ་རྒྱ་སྐད་དུ་སྡེ་སྣོད་གསུམ་ཞེས་བྱས་ཡོད་རེད། དེ་བཞིན་དུ་ཡང་སྟོན་པའི་གི་གསུང་རབ་བོད་སྐད་དུ་བསྒྱུར་བ་འདི་ད་ཆ་ང་ཚོ་ལ་ཡོད་པའི་གི་ད་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་བཞུགས་པ་ཡོད་རེད། འདི་གའི་ཕན་ཚུན་བར་ལ་ཅིག་ཕྲན་བུའི་གི་ཁྱད་པར་ག་རེ་ཡོད་མེད་དང་། འདིའི་ནང་ལོགས་ནས་ང་ཚོའི་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་ལ་དམིགས་བསལ་གྱི་ཅིག་ཁྱད་ཆོས་ག་རེ་ལྡན་ཡོད་མེད་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་ཕལ་ཆེར་འདི་འདྲ་ཅིག་རེད། སྤྱིར་བཏང་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལ་ཆོས་ལུགས་དེ་དང་དེ་གི་སྟོན་པས་གསུངས་པའི་གསུང་རབ། དབྱིན་ཇི་སྐད་ལ་ཡིན་ན་Holy Scripture རེ་རེ་ཡོད་རེད། དཔེར་ན་ཡེ་ཤུ་ལ་ཡིན་ན་བའི་བལ་ཡོད་རེད། ཁ་ཆེ་ལ་ཡིན་ན་ཀོ་རཱན་ཡོད་རེད། ཧིན་དུ་ལ་ཡིན་ན་ཨ་ནི་བྷ་ག་ཝད་གི་ཏ་ཡོད་རེད། ཡིན་ན་དེ་གྱད་ཚང་མ་ཆོས་ལུགས་ཆེན་པོ་དེ་དང་དེ་གི་སྟོན་པས་གསུངས་པའི་གསུང་རབ་འདི་གྱད་དེ་གླེགས་བམ་གཅིག་གམ་གཉིས་ཀྱི་ནང་ལ་བསྡུས་པ་མ་གཏོགས་དེ་ལྷག་ཡོད་མ་རེད། སྟོན་པ་ཤཱཀྱ་ཐུབ་པས་གསུངས་པའི་གསུང་རབ་དེ་ཕལ་ཆེར་འཛམ་བུ་གླིང་གི་ཆོས་ལུགས་ཁག་ཚང་མའི་ཨ་ནི་སྟོན་པའི་ནང་གི་སྟོན་པས་གསུངས་པའི་གསུང་རབ་ཀྱི་ནང་ནས་ཕོན་ཆེ་ཆུང་ལ་ཆ་བཞག་ན་ཡང་གསུང་རབ་མང་ཤོས་དེ་རེད་བསྡད་ཡོད་རེད། ཕལ་ཆེར་སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་ནང་བཞིན་གྱི་ཆོས་ལུགས་གཞན་དག་གི་སྟོན་པ་སུ་གཅིག་གི་གསུང་རབ་གླེགས་བམ་ལ་བཀོད་པའི་གྲངས་འབོར་ཆ་བཞག་ན་ཡང་སྟོན་པའི་གསུང་ནང་བཞིན་གྱི་ཨ་ནི་ཞེ་དྲག་གི་རྒྱ་ཆེན་པོ་དང་ཕོན་ཆེན་པོ་ཡོད་མ་རེད། ཨ་ནི་ཕོན་ཆེན་པོ་ཡོད་མ་རེད། ཨ་ནི་དེ་གྱད་འདི་དཔེར་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་པཱ་ལིའི་སྐད་ལ་བཞུགས་པ་དེ་གྱད་འདི་ང་ཚོ་ནང་པའི་ཐེག་པ་ཆེ་ཆུང་གཉིས་ཀྱི་དབང་དུ་བྱས་ན་ཐེག་པ་འོག་མ། ཨ་ནི་ཐེག་པ་18ཀྱི་དབང་དུ་བྱས་ན་འཕགས་པ་གནས་བརྟན་སྡེ་པའི་ཨ་ནི་སྡེ་སྣོད་གསུམ་དེ་པཱ་ལིའི་སྐད་ལ་བཞུགས་བསྡད་ཡོད་རེད། དེ་ང་རང་ཚོའི་བོད་དང་གཅིག་ཐེག་ཆེན་པའི་ཚོ་གི་བཤད་སྟངས་ནང་བཞིན་བྱས་ན་ཨ་ནི་ཐེག་པ་འོག་མའི་མདོ་སྡེ་གསུང་རབ་དེ་གྱད་དེ་པཱ་ལིའི་སྐད་ལ་བཞུགས་བསྡད་ཡོད་རེད། པཱ་ལིའི་སྐད་ལ་བཞུགས་པའི་གསུང་རབ་དེ་གྱད་ཀྱི་ནང་ལ་ཐེག་པ་ཆེན་པོའི་མདོ་སྡེ་དང་། ད་ག་ནང་བཞིན་གསང་སྔགས་ཀྱི་རྒྱུད་སྡེ་ཁག་དང་། ད་ག་ནང་བཞིན་ཨ་ནི་ཐེག་ཆེན་གྱི་མདོ་སྡེ་དེ་གྱད་ཀྱི་དགོངས་འགྲེལ། ནང་པའི་ལྟ་གྲུབ་ཀྱི་གཞུང་ལུགས་དེ་གྱད་དེ་ཡོད་མ་རེད། བྱས་ཙང་ཁོ་ནང་དོན་བརྗོད་བྱའི་ཆ་ནས་བྱས་ན་ཡང་ཐེག་པ་དམན་པའི་མདོ་སྡེ་དང་འདུལ་བ་སྡེ་སྣོད་དེ་རེད། དེ་ཙམ་ཅིག་རེད། དེ་ནི་རྒྱ་སྐད་ནང་ལ་ཡོད་པའི་དེ་གྱད་དེའི་ནང་ལ་ཐེག་པ་ཆེ་ཆུང་གཉིས་ཆར་གྱི་མདོ་སྡེ་ཕོན་ཆེན་པོ་ག་ལ་གང་འཚམ་ཅིག་བསྒྱུར་ཡོད་རེད། ད་ག་ནང་བཞིན་ནང་པའི་སྡེ་པ་18ཀྱི་ནང་ནས་ཡང་ཨ་ནི་གནས་བརྟན་སྡེ་པ་དང་ཕལ་ཆེན་སྡེ་པ་དང་ཆོས་སྲུང་སྡེ་པ་ལ་སོགས་པའི་འདུལ་བ་ལ་སོགས་པ་དེང་སང་བོད་སྐད་ཀྱི་ནང་ལ་མེད་པ། མ་དཔེ་ལེགས་སྦྱར་གྱི་ནང་ལ་མེད་པ་ཡང་རྒྱ་སྐད་ནང་ལ་བསྒྱུར་བ་ཕོན་ཆེན་པོ་ཡོད་རེད། ཡིན་ན་ཡང་རྒྱ་སྐད་ཀྱི་ནང་ལ་གསང་སྔགས་ཀྱི་སྐོར་དེ། གསང་སྔགས་ཀྱི་རྒྱུད་སྡེ་བཞི་གི་ནང་ནས་རྒྱུད་སྡེ་འོག་མ་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་ཨ་ནི་ཆོས་ཚན་ག་ལ་གང་འཚམ་ཅིག་ཡོད་རེད་མ་གཏོགས། བླ་མེད་ཀྱི་རྒྱུད་སྡེ་ཁག་གི་དེ་གྱད་འདི་རྒྱ་སྐད་ལ་བསྒྱུར་ཡོད་མ་རེད། ད་དུས་རབས་13་14པའི་སྐབས་ལ་ཡོན་རྒྱལ་རབས་སྐབས་ལ་བོད་སྐད་ནས་ཕར་བསྒྱུར་བཞག་པ་ད་ཕྲན་བུ་རབ་ཅིག་ཏུ་ཡོད་ས་རེད། དེ་ཡིན་ནའི་ཆ་ཚང་ག་ནང་བཞིན་བོད་སྐད་ནང་ལ་བསྒྱུར་བ་ནང་བཞིན་ཡོད་མ་རེད། བྱས་ཙང་ཁ་དེ་ཙམ་ཅིག་རེད། ད་ང་ཚོ་བོད་སྐད་ནང་ལ་བསྒྱུར་བ་དེ་གྱད་འདི་ཨ་ནི་གཙོ་ཆེ་འདི་ཐེག་པ་ཆེན་པོའི་མདོ་སྡེ་ཁག་དེ་ནས་སྔགས་ཀྱི་རྒྱུད་སྡེ་ཁག་ཆ་ཚང་། དེ་ནས་ཐེག་ཆེན་གྱི་མདོ་སྡེ་ཁག་དེ་གྱད་དེ་གི་དགོངས་འགྲེལ་གྱི་བསྟན་བཅོས། ཨ་ནི་ནང་པའི་ལྟ་གྲུབ་ཀྱི་གཞུང་ལུགས་དབུ་མ་ཚད་མ་ཕར་ཕྱིན་ལ་སོགས་པའི་ལྟ་གྲུབ་ཀྱི་གཞུང་ལུགས་དེ་གྱད་ཚང་མ་ད་བོད་སྐད་ནང་ལ་བསྒྱུར་བ་ནང་བཞིན་ཅིག་སྐད་ཡིག་གཞན་དག་ནང་ལ་བསྒྱུར་བསྡད་ཡོད་མ་རེད། དེ་གྱད་དེ་གི་མ་དཔེ་ལེགས་སྦྱར་སྐད་ལ་ཡོད་མ་རེད། བྱས་ཙང་ནང་པའི་ལྟ་གྲུབ་ཀྱི་གཞུང་ལུགས་དང་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་ཁག་གི་ཨ་ནི་ཅིག་སློབ་གཉེར་དང་འཆད་ཉན། ཨ་ནི་དེ་གི་ཕྱག་བཞེས། ད་ག་ནང་བཞིན་གྱི་ནང་པའི་ལྟ་གྲུབ་ཀྱི་གཞུང་ལུགས་དབུ་མ་ཚད་མ་ཕར་ཕྱིན་ལ་སོགས་པ་དེ་གྱད་དེ་གི་གཞུང་ལུགས་ཡིན་ནའི་རེད། གཞུང་ལུགས་འདི་ཉིད་དེ་གི་འཆད་ཉན་གྲ་གྲུ་མ་ཉམས་པ་བྱས་ནས་ད་ལྟ་བར་དུ་བོད་ཀྱི་མཁས་པའི་ལག་པ་ལ་ཡོད་པ་ཅིག་ནང་བཞིན་ཅིག་ད་དེ་སུ་གཅིག་ལ་ཡོད་མ་རེད་ཟེར་ང་ཚོ་ལབ་ན་ཡང་ཁ་ཧམ་པ་ཚ་ཡ་ཡོད་མ་རེད། བྱས་ཙང་ང་ཚོ་བོད་སྐད་ནང་ལ་བསྒྱུར་བཞག་པའི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པའི་གསུང་རབ་འདི་གྱད་དེ། ནང་པ་སྤྱི་ཡོངས་ཀྱི་ཁྱད་ནོར་ཆེན་པོ་གཅིག་ད་ད་ལྟ་གཞན་དག་སུ་གཅིག་ལག་པ་ལ་མེད་པ། མ་དཔེ་བརླག་ཚར་བ་བྱས། ཡུལ་གྲུ་གཞན་དག་གི་སྐད་ལ་བསྒྱུར་བ་མེད་པ་བྱས། བོད་སྐད་ཙམ་ལ་ལྷག་བསྡད་མཁན་ཅིག་ཡིན་ཙང་ནང་དོན་གྱི་ཆ་ནས་ཡང་པཱ་ལིའི་སྐད་ལ་ཡོད་པའི་ཨ་ནི་སངས་རྒྱས་ཀྱི་གསུང་རབ་ཁག་རྒྱ་སྐད་ལ་བསྒྱུར་བཞག་པའི་གསུང་རབ་ཁག་ད་ག་ནང་བཞིན་བོད་སྐད་ལ་བསྒྱུར་བཞག་པའི་གསུང་རབ་ཁག་དེ་གྱད་ཀྱི་ནང་ནས་བོད་སྐད་ལ་བསྒྱུར་བཞག་པ་དེ་གྱད་ནང་ཞེ་དྲག་གི་ཆ་ཚང་བ་དང་མང་བ་དང་། ཨ་ནི་བོད་སྐད་ནང་ལ་ཡོད་པ་དེ་གྱད་འདི་གསུང་རབ་ཙམ་ཡོད་པ་ཙམ་མ་ཟད། གསུང་རབ་འདི་དང་དེ་གི་འཆད་ཉན། དུས་རབས་12 13པའི་ནང་ལ་རྒྱ་གར་གྱི་ཨ་ནི་ནཱ་ལེནྡྲ་དང་བི་ཀྲམ་ཤི་ལ་ལ་སོགས་པ་གི་གཙུག་ལག་སློབ་གཉེར་ཁང་དེ་གྱད་ཀྱི་ནང་ལ་འཆད་ཉན་གང་ཡོད་པ་དེ་གྱད་དེ། དུས་རབས་13པ་ལ་རྒྱ་གར་ལ་ནང་པའི་བསྟན་པ་ཉམས་ཆག་ཕྱིན་པའི་བར་དུ་བོད་པའི་འཆད་ཉན་གྱི་རིམ་པ་འདི་གྱད་ཆ་ཚང་ང་བོད་པས་ཚུར་ལེན་ཚར་བ་ཞིག་བྱས། ཨ་ནི་དེ་ལེན་ཚར་བ་དེ་ཡང་གང་རྒྱ་གར་ནས་ཡོད་པ་ད་ག་རང་ཉར་བསྡད་ནས་ཙམ་མ་ཡིན་པ་བྱས་ནས། དེའི་སྒང་ལ་ད་དུང་ཨ་ནི་རིག་པ་གསར་པ། ཨ་ནི་བློ་སྐྱེད་གསར་པ། འཆད་ཉན་གྱི་རིམ་པ་མང་པོ་སྤེལ་ནས། ད་ལྟ་དངོས་གནས་དྲང་གནས་འཛམ་བུ་གླིང་གི་ནང་པའི་གཞུང་ལུགས་དང་ནང་པའི་ལྟ་གྲུབ་ལ་འཆད་ཉན་བྱེད་དགོས་ཀྱི་ཡོད་ན། བྱེད་འདོད་ཡོད་ན། ཨ་ནི་བོད་པའི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པའི་གསུང་རབ་དེ་གྱད་དེ་ལ་མ་གཏོགས་ལྟ་ས་དང་རེ་ས་མེད་པ་ཡིན་ཙང་། དེ་གི་ཆ་ནས་ཁྱད་ཆོས་ཆེན་པོ་གཅིག་དེ་རེད། ཁྱད་པར་གཅིག་ཁྱད་པར་གཅིག་ག་རེ་ཡོད་ཟེར་དུས། པཱ་ལིའི་སྐད་ལ་ཡོད་མཁན་དང་རྒྱ་སྐད་ལ་ཡོད་མཁན་དང་བོད་པའི་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་མཁན་དང་དེ་གྱད་དེ་གི་ནང་ལོགས་ལ་ཡོད་པའི་ཆོས་ཚན་དེ་གྱད་མར་གོ་རིམ་དབྱེ་འབྱེད་བྱེད་སྟངས། སྡེ་ཚན་དབྱེ་འབྱེད་བྱེད་སྟངས་དེ་ལ་ཁྱད་པར་ཡོད་རེད། པཱ་ལིའི་གི་ནང་ལ་ཡོད་པ་དེ་གྱད་དེ། སངས་རྒྱས་ཀྱི་གསུང་རབ་དེ་གྱད་དེ་སྡེ་སྣོད་གསུམ་ལ་སྡེ་ཚན་ཕྱེ་ཡོད་རེད། ནམ་རྒྱུན་སངས་རྒྱས་ཀྱིས་གསུངས་པའི་གསུང་རབ་དེ་ལ་ནམ་རྒྱུན་ང་ཚོ་སྡེ་སྣོད་གསུམ་ཟེར་གྱི་ཡོད་རེད་པ། ཏྲི་པི་ཊ་ཀ། ཡེ་ཤུ་གི་བའི་བལ་རེད། ཀོ་རཱན་རེད། ཁ་ཅིག་གི་ནང་པའི་ཏྲི་པི་ཊ་རེད། བྱས་ཙང་སྡེ་སྣོད་གསུམ་གྱི་ནང་ལ་སྡེ་ཚན་ཕྱེ་བསྡད་ཡོད་རེད། དེ་ཡིན་ཙང་པཱ་ལི་ཏྲི་པི་ཊ་ཀ་དེ་མར་གོ་རིམ་བསྒྲིགས་པའི་སྐབས་ལ་ཡང་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་ནས་ཁོ་རང་སྡེ་སྣོད་གསུམ་གྱི་ནང་ལ་གོ་རིམ་བསྒྲིགས་ནས་སྡེ་ཚན་དབྱེ་སྟངས་དེ་འདུག་སེ་བསྒྲིགས་ཡོད་རེད། རྒྱ་སྐད་ནང་ལ་བསྒྱུར་བ་དེ་གྱད་དེ་ཡང་པཱ་ལི་དང་དེ་གི་འགྲོ་སྟངས་དང་མཐུན་པ་བྱས་ནས་སྡེ་སྣོད་གསུམ་གྱི་ནང་སྡེ་ཚན་བསྒྲིགས་ནས་བསྒྲིགས་འདུག་བ། ཡིན་ནའི་འདི་གཉིས་ནང་ལ་ཡོད་པ་དེ་གྱད་དེ་བཀའ་དང་བསྟན་བཅོས་དབྱེ་བ་ཁ་ཁ་ཕྱེ་ཡོད་མ་རེད། བཀའ་དང་བསྟན་བཅོས་དབྱེ་བ་ཕྱེ་ཡོད་མ་རེད། ཁོ་སྡེ་སྣོད་གསུམ་གྱི་ནང་ལ་འདུས་པ་ཡིན་ཙང་། དཔེར་ན་འདུལ་བའི་མདོ་རྩ་བ་སོགས་རུ་ཅིག་འདུལ་བའི་བཀའ་ལ་གཏོགས་པའི་འདུལ་བ་བཞི། འདུལ་བ་ལུང་བཞི་དང་། དེའི་གི་དགོངས་འགྲེལ་གྱི་བསྟན་བཅོས་ཕྱི་མ་རྒྱ་གར་པཎྜི་ཏས་མཛད་པ་དེ་གྱད་ཚང་མ་འདུལ་བའི་སྡེ་སྣོད་ནང་ལ་ཁོ་སྣོད་ར་མ་སོང་ནས་གཅིག་ནང་ལ་བཞག་ཡོད་རེད། ང་ཚོ་བོད་པའི་སྡེ་ཚན་ཕྱེ་སྟངས་དེ་སྡེ་སྣོད་གསུམ་གྱི་དབང་དུ་བྱས་ནས་སྡེ་ཚན་ཕྱེ་ཡོད་མ་རེད། ཕྱེ་སྟངས་དེ་ཐེག་ཆེན་པའི་ཐུན་མོང་མ་ཡིན་པའི་བཞེད་སྲོལ། འཁོར་ལོ་རིམ་པ་གསུམ་གྱི་དབང་དུ་བྱས་ནས། སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་བསྐོར་བ་རེད་ཟེར་ནས་ང་ཚོ་ཐེག་ཆེན་པའི་མདོ་སྡེ་དགོངས་འགྲེལ་ནས་གསུངས་པ་ནང་བཞིན་བྱས་ནས། དེའི་གི་དབང་དུ་བྱས་ནས་ཨ་ནི་གསུང་རབ་འདི་གྱད་དེ་བཀའ་དང་བསྟན་བཅོས་དབྱེ་བ་ལ་ཕྱེ། བཀའ་དང་བསྟན་བཅོས་དབྱེ་བ་ཕྱེ་ནས་ཨ་ནི་བཀའ་འགྱུར་གྱི་གོ་རིམ་སྒྲིག་སྟངས་དེ་འཁོར་ལོ་དང་པོའི་སྐབས་ལ་གསུངས་པའི་ཆོས་འདུལ་བ་པོ་ཏི་13དེ་ཡོད་རེད། འཁོར་ལོ་བར་པའི་སྐབས་ལ་གསུངས་པའི་ཆོས་ཤེར་ཕྱིན་གྱི་མདོ་སྡེ་ཁག་ཤེར་ཕྱིན་220000་ལ་སོགས་པའི་ཤེར་ཕྱིན་པོ་ཏི་26་ཅིག་ཡོད་རེད། དེ་རྗེས་དུ་མར་བྲིས་ཡོད་རེད། དེ་ནས་ཤེར་ཕྱིན་འཁོར་ལོ་གསུམ་པའི་སྐབས་ལ་གསུངས་པ་དེ་རྗེས་ལ་ཨ་ནི་ཐེག་ཆེན་གྱི་མདོ་སྡེ་ཁག་དང་། ཨ་ནི་གསང་སྔགས་ཀྱི་རྒྱུད་སྡེ་ཁག་དེ་རྗེས་དེ་འཁོར་ལོ་གསུམ་པའི་སྐབས་ལ་གསུངས་པའི་དེ་ཁོངས་སུ་བཞག་ནས་གང་ལྟར། ཆོས་ཚན་དེ་རྗེས་དེ་སྡེ་ཚན་དབྱེ་འབྱེད་བྱེད་སྟངས་དེ་ཡང་བོད་ཀྱི་སྡེ་ཚན་དབྱེ་འབྱེད་བྱེད་སྟངས་དེ་ཐུན་མོང་མ་ཡིན་པའི་ཐེག་པ་ཆེན་པོའི་བཤད་སྲོལ་དང་མཐུན་པ་ཅིག་འདུག་བྲིས་ཡོད་རེད། བྱས་ཙང་། ཆོས་ཚན་མང་ཉུང་དང་གྲངས་འབོར་གྱི་ཆ་ནས་ཡིན་ན་ཡང་། བོད་སྐད་ལ་ཇི་ཙམ་བསྒྱུར་པ་ཅིག་སྟོན་པའི་གསུང་རབ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་བོད་སྐད་ལ་ཇི་ཙམ་བསྒྱུར་པ་ཅིག་སྐད་ཡིག་གཞན་དག་སུ་གཅིག་ནང་ལ་བསྒྱུར་བ་ཡོད་མ་རེད། ཕལ་ཆེར་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ལ་ཆོས་ཚན་གྲངས་ཀ་བརྒྱབ་ན་4000་ལྷག་ཙམ་ཡོད་རེད། ད་ག་ནང་བཞིན་བརྗོད་བྱའི་ཆ་ནས་བྱས་ན་ཡང་ཐེག་པ་ཆེན་པོའི་མདོ་སྡེ་ཁག་དེ་གྱད་དེ་དང་། ལྷག་པར་དུ་ཨ་ནི་གསང་སྔགས་བླ་མེད་ཀྱི་རྒྱུད་སྡེ་ཁག་དེ་གྱད་དེ་བོད་སྐད་ཀྱི་ནང་མ་གཏོགས་བསྒྱུར་ཡོད་མ་རེད། དེ་ནས་ནང་པའི་ལྟ་གྲུབ་ཀྱི་གཞུང་ལུགས་དབུ་མ། ཤེར་ཕྱིན་གྱི་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་གཏན་ལ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་ཕབ་པའི་ཨ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་གྱད་དེ་དང་། ད་གང་ལྟར་དབུ་མའི་གཞུང་ལུགས། ཚད་མའི་གཞུང་ལུགས། གང་ལྟར་ཅིག་ལྟ་གྲུབ་ཀྱི་གཞུང་ལུགས་དེ་གྱད་དེ་བོད་སྐད་ཀྱི་ནང་ལ་ཇི་ཙམ་བསྒྱུར་བ་དེ་ནང་བཞིན་ཅིག་སྐད་ཡིག་གཞན་དག་ནང་ལ་ཡོད་མ་རེད། སྤྱིར་བཏང་ནས་རྒྱ་སྐད་ནང་ལ་བསྒྱུར་མང་ཉུང་ལ་མ་ལྟོས་པའི་ཡོད་ད་ཡོད་རེད་དེ། ཡིན་ན་ཡང་ད་གང་ལྟར་གྲངས་འབོར་གྱི་ཆ་ནས་ཡིན་ནའི་རེད། ནང་དོན་བརྗོད་བྱའི་ཆ་ནས་ཡིན་ནའི་རེད། ང་ཚོས་སངས་རྒྱས་ཀྱི་གསུང་རབ་ཅིག་སྐད་ཡིག་གཞན་དག་དེ་གྱད་ནང་ལ་བཞུགས་པའི་ནང་ནས་ང་ཚོའི་བོད་སྐད་ནང་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་དེ་ལྷག་ཅིག་དེ་རྒྱས་ཤོས་དང་། ཨ་ནི་ཚང་མས་དེ་ལ་རེ་དགོས་ཡ་རབ་ཅིག་དང་ལྟོས་དགོས་ཡ་ཅིག་ཡིན་ཙང་། ཨ་ནི་ཚང་མས་དེང་སང་གལ་ཆེན་པོ་བརྩི་ཡ་རབ་ཅིག་དེ་འདྲ་ར་ཅིག་རེད། ད་ཁྱད་པར་རབ་ཅིག་ཕལ་ཆེར་དེ་འདྲ་ཅིག་རེད་ར། ལགས་སོ་རྒན་ལགས། ད་ལྟ་རྩ་བའི་ད་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་ནས་ད་བོད་རིགས་གཞོན་སྐྱེས་ཚོས་ཀྱིས་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་གཞུང་ལུགས་ལ་ཅིག་བསླབ་པ་སློབ་གཉེར་གནང་དགོས་པའི་གི་ད་བཀའ་སློབ་ལམ་སྟོན་ཡང་ཡང་ཅིག་ཕེབས་ཀྱི་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་གཞོན་སྐྱེས་མང་པོ་ཅིག་གིས་ད་འདི་ཅིག་སངས་རྒྱས་ཀྱི་གསུང་ཡིན་པ་སོང་ཙང་དད་པ་བྱས་བྱས་འདི་ཅིག་མཆོད་གཤོམ་ནང་ལོགས་ལ་བསྒྲིགས་པ་དང་། ཡང་ན་ཅིག་གེགས་བར་ཆད་བཟློག་ཡ་ཙམ་ཞིག་ལ་མ་གཏོགས་དོན་དངོས་ད་འདི་ལ་ཅིག་སློབ་སྦྱོང་གནང་མཁན་དཔེ་མི་སྲིད་དཀོན་པོ་ཆགས་བསྡད་ཡོད་དུས། རྒན་ལགས་ངོས་ནས་ད་ཅིག་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་གཉིས་དེ་ཅིག་གལ་ཆེ་ཚུལ་ག་ཚོད་ཟིན་སྟངས་སྒང་ལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། བོད་པའི་བཀའ་འགྱུར་བསྟན་འགྱུར་དེ་གལ་ཆེ་ཆུང་། ད་བར་ང་རང་ཚོ་བོད་པ་ལ་གལ་ཆེན་གལ་ཆེན་པོ་རེད་ད་ལབ་ན། གཅིག་ད་ད་འདི་ཁྱེད་རང་གསུངས་པ་ནང་བཞིན་རེད། སྟོན་པའི་གསུང་རབ་རེད། སྟོན་པའི་གསུང་ཡིན་ཙང་རྩ་ཆེན་པོ་རེད། ནམ་རྒྱུན་དབྱིན་ཇི་སྐད་ལ་བྱས་ན་Holy Scripture རེད། དངོས་གནས་མི་རྩ་ཆེན་པོ་ཡིན་ཙང་གལ་ཆེན་པོ་ཡིན་པ་རེད་པ། འདི་ད་སྤྱི་བཏང་འདི་རེད། དེ་མིན་པ་གཅིག་བསམ་བཏང་ཡ་གཅིག་ག་རེ་ཡོད་རེད་ཟེར་ན། བོད་ཀྱི་ས་ཁྱོན་ལ་དཔག་པའི་བོད་པའི་མི་འབོར་དེ་ཉུང་ཉུང་ཞེ་པོ་རེད་པ། བོད་པའི་ས་ཡ་6་ཟེར་གྱི་ཡོད་རེད། ད་ས་ཡ་6་ལས་ཧ་ལས་ན་ས་ཡ་གཅིག་གཉིས་ཀྱི་མང་ང་ཡོད་འགྲོ། ཨ་ནི་གཅིག་བྱས་ན་དེ་ལས་ཉུང་ང་ཡོད་འགྲོ། ང་ཚོ་ས་ཡ་6་ཟེར་ཡ་དེ་དུས་རབས་13པའི་1260་རེ་གྲངས་ཀྱི་ནང་ལ་བརྩིས་བཞག་པའི་གྲངས་འབོར་དེ་རེད། བྱས་ཙང་དུས་རབས་18 19 20་ནང་ལ་བོད་པའི་མི་འབོར་ག་ཚོད་ཡོད། ཆེ་རུ་ཕྱིན་མང་རུ་ཕྱིན་ཡོད་ཉུང་རུ་ཕྱིན་ཡོད་ང་ཚོ་ཏག་ཏག་བཤད་ཡ་ཡོད་མ་རེད། ཡིན་ན་ཡང་ས་ཡ་6་7་8་མང་ན་དེ་རང་ཡིན་གྱི་རེད། ཡིན་ནའི་བོད་པའི་མི་གིས་བྲིས་བཞག་པའི་བོད་ཀྱི་བླ་མ་དང་བོད་ཀྱི་མཁས་པས་བྲིས་པའི་གསུང་རབ། བླ་མ་ཁག་གི་གསུང་འབུམ་དང་དེ་རྗེས་དེ་ལ་བལྟས་ན། བོད་པའི་མི་འབོར་ལ་དཔག་པའི་བོད་པའི་མི་གིས་བྲིས་པའི་གསུང་རབ་འདི། རྩོམ་ཡིག་འདི། ལི་ཊེ་ཅར་འདི་ཧ་ཅང་ཕོན་ཆེན་པོ་རེད་ཟེར་འདི། ནམ་རྒྱུན་ཡོངས་གྲགས་ཀྱི་ཟེར་གྱི་འདུག་ཨ། ད་བོད་པའི་བླ་མ་དང་བོད་པའི་མཁས་པས་བྲིས་པའི་བྲིས་ཡས་དེ་རྗེས་འདི་དུས་རབས་13པ་ཡས་མས་ཅིག་ནས་འགོ་བཙུགས་ཡོད་རེད། དེ་སྔོན་ལ་བོད་པའི་མཁས་པ་རང་གིས་བསྒྱུར་བ་མ་གཏོགས་བྲིས་བཞག་པ་དེ་ཞེ་དྲག་དཀོན་པོ་རེད། ད་ལྟ་ང་ཚོའི་ལག་པ་ལ་ཡོད་ཡ་དེ་བྱུང་ཡོད་ཀྱི་རེད། ཨ་ནི་དེ་བརླག་པ་ཟེར་གྱི་རེད། ཡིན་ནའི་ང་ཚོའི་ལག་པ་ལ་ད་ལྟ་ཡོད་པ་ཤེས་པ་དེ་དུས་རབས་13པ། ད་12པའི་མཇུག་13པ་ཡས་མས་ནས་ཚུར་བྲིས་ནས་དུས་རབས་20་བར་དུ་བྲིས་བཞག་པ་དེ་རྗེས་ཀྱི་ནང་ལ། ཡིག་ཆ་ཕོན་ཆེན་པོ་ཞེ་པོ་ཡོད་རེད། ལི་ཊ་རེ་ཅར་ཧ་ལས་པའི་ཕོན་ཆེན་པོ་རེད། རྩོམ་ཡིག་ཕོན་ཆེན་པོ་རེད། ཡིན་ནའི་བོད་པས་བྲིས་བཞག་པའི་རྩོམ་ཡིག་དེ་གྱད་དེ་བརྗོད་བྱའི་ཆ་ནས་སྡེ་ཚན་རེ་ཕར་དབྱེ་བ་ཕྱེ་གི་ཡིན་ན། བརྒྱ་ཆ་90ལྷག་དེ་ནང་དོན་རིག་པའི་སྐོར་རེད། ནང་དོན་རིག་པ་ཟེར་དུས་ཨ་ནི་མདོ་སྔགས་དེ་རེད། ཡིག་ཆ་དེ་གྱད་དེ་གིས་ཨ་ནི་བོད་མི་རིགས་ཀྱི་བསམ་བློའི་བཏང་སྟངས་ཡིན་ནའི་རེད། མི་ཚེའི་འཚོ་བ་སྐྱེལ་སྟངས་ཡིན་ནའི་རེད། ཆོས་ལུགས་ཀྱི་ཡིད་ཆེས་བྱེད་སྟངས་ཡིན་ནའི་རེད། དེ་གྱད་ཚང་མ་ཡིག་ཆ་དེ་གྱད་དེ་གི་ཤུགས་རྐྱེན་ཐེབས་ཡོད་རེད་པ། ལི་ཊ་རེ་ཅར་ཟེར་མཁན་དེ་གིས། སྤྱི་ཚོགས་ནང་ལ་ལི་ཊ་རེ་ཅར་ཟེར་མཁན་ཡིག་ཆ་རྩོམ་རིག་བྲིས་པ་དེ་གིས་རྩོམ་ཡིག་དེ་མང་ཚོགས་ནང་ལ་ཁྱབ་སྤེལ་ཕྱིན་དུས་ཙང་ནས་ཕྱིན་པ་ཡིན་ཙང་། ཨ་ནི་ཁྱབ་སྤེལ་ཕྱིན་དུས་རྩོམ་ཡིག་དེ་གི་བརྗོད་དོན་གྱིས་མང་ཚོགས་ཀྱི་སེམས་ལ་བསམ་བློ་བཏང་སྟངས་ཡིན་ནའི་རེད། འཚོ་བ་སྐྱེལ་སྟངས་ཡིན་ནའི་རེད། ཡིད་ཆེས་བྱེད་སྟངས་ཡིན་ནའི་རེད། དེ་གྱད་ཐོག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་པ། ང་ཚོ་ལི་ཊ་རེ་ཅར། བྱས་ཙང་བོད་པ་ཟེར་ཡ་འདི། མ་སེམས་ཅན་ཐམས་ཅད་ཟེར་ཡ་དེ་བོད་པས་ཕལ་ཆེར་ལབ་མ་ཤེས་མཁན་རེད། མེད་མཁན་བཟོ་འདྲ་ཅིག་འདུག་ག། སེམས་ཅན་ཐམས་ཅད་བདེ་བ་གཅིག་གཅིག་ཟེར་བ་དེ་གྱད་དེ་ཁ་ནས་ལབ་ཤེས་པ་དེ་ཨའུ་ཙི་རེད་པ། དེ་གྱད་ཚང་མ་ཤུགས་རྐྱེན་ག་ནས་ཐེབས་ཡོད་ཟེར་དུས་ཙང་ནས། ཨ་ནི་གསུང་རབ་དེ་གྱད་དེ་གི་ཤུགས་རྐྱེན་ཐེབས་པ་རེད་པ། བྱས་ཙང་ཤུགས་རྐྱེན་ཐེབས་ཡས་ཀྱི་གསུང་རབ་དེ་གྱད་དེ། དེ་གྱད་དེ་གི་ཁུངས་གཏུགས་ས་དང་དེ་གྱད་དེ་གི་ཡ། ཆུ་མགོ་གང་ལ་གཏུགས་ས་དེ་རེད་པ། ཡར་གཏུགས་ན་བཀའ་བསྟན་གྱི་ནང་ལ་ཡོད་པའི་གསུང་རབ་དེ་གྱད་དང་ཐུག་པ་རེད་པ། བོད་ཀྱི་མཁས་པས་བྲིས་པ་དེ་གྱད་དེ་བཀའ་བསྟན་འགྱུར་གྱི་ནང་ལ་ཡོད་པའི་གསུང་རབ་དེ་གྱད་དེ་གི་འགྲེལ་པ་དགོངས་འགྲེལ། ཨ་ནི་དེ་གྱད་དེ་བོད་པའི་སོ་སོའི་རང་སྐད་ལ་གོ་བདེ་རུ་དང་། ཨ་ནི་ཅིག་འགྲེལ་པ་དང་གོ་བདེ་པོ་བྱས་ནས་བྲིས་པ་རེད་མ་གཏོགས། དོ་དོ་བརྗོད་བྱ་དེ་བཀའ་བསྟན་གྱི་ནང་ལ་ཡོད་པའི་བརྗོད་བྱ་གསུང་རབ་ད་ག་རང་གི་དགོངས་འགྲེལ། བརྗོད་དོན་ད་ག་རང་ཤེས་དགོས་རེད་པ། དེ་ཡིན་ཙང་། བོད་པའི་འཚོ་བ་སྐྱེལ་སྟངས་དང་བསམ་བློ་ཡོང་ས་འདི་གྱད་འདི་གི་ཚང་མའི་འབྱུང་ཁུངས་རབ་འདི་བཀའ་བསྟན་གྱི་ནང་ལ་ཡོད་མཁན་དེ་གྱད་ཡིན་ཙང་། ཨ་ནི་སྤྱིར་བཏང་ཆོས་ལུགས་ཀྱི་བསམ་བློ་དང་དེ་འདྲས་མ་བཏང་ནས་མི་རིགས་གཅིག་གི་ལི་ཊ་རེ་ཅར་གྱི་འཕེལ་སྟངས། History of Literature གྱི་བསམ་བློ་བཏང་ན། ཨ་ནི་བཀའ་དང་བསྟན་འགྱུར་ནང་ལ་ཡོད་མཁན་གསུང་རབ་དེ་གྱད་དེ། ཆོས་ཀྱི་གལ་རྩ་ཆེན་པོ་དང་དེའི་བསམ་བློ་མེད་ན་ཡང་། མི་རིགས་གཅིག་གི་ཨ་ནི་རྩོམ་ཡིག་དང་མི་རིགས་གཅིག་གི་སྐད་ཡིག་འཕེལ་རིམ་དང་མི་རིགས་གཅིག་གི་ཨ་ནི་རྩོམ་རིག་གི་ཐོག་ལ་ཨ་ནི་གལ་ཆེ་ཆུང་ག་ཚོད་འདུག་དེ་ནས་བསམ་བཏང་ན་ད་ཚོད་དཔག་ཡ་རེད། དེ་ཚོ་བཀའ་འགྱུར་བསྟན་འགྱུར་འདི། ང་རང་ཚོ་བོད་པ་ལ་ཆ་བཞག་ན་ག་འདྲའི་རྩ་ཆེན་པོ་དང་གལ་ཆེན་པོ། ད་ལྟའི་ང་རང་ཚོ་རེད་པ། ད་ལྟའི་བོད་པའི་མི་ལ་ངོམ་རྒྱུ་རང་གི་འཆར་རྒྱུ་བཀའ་འགྱུར་བསྟན་འགྱུར་འདི་རེད་པ། མི་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་ཡོད་ཅེས་ངོམ་ཡས་འདི་རེད། བྱས་ཙང་ཁོ་ངོམ་ཆོག་པ་རེ་ཅིག་ཡོད་པ་ཡིན་ཙང་རྩ་ཆེན་པོ་རེ་ཅིག་ཡོད་ཙང་ཅིག་ཡོད་ཙང་ངོམ་ཆོག་ཡ་རེ་ཅིག་ཡོད་རེད་པ། གཞན་མི་ལ་ངོམ་ཡས་དང་རང་གི་འཆར་ཡས་གང་ཡང་ཡོད་མ་རེད་པ། བྱས་ཙང་། བོད་པའི་གང་ལྟར་རྩོམ་ཡིག་དང་ལི་ཊ་རེ་ཅར་དང་དེ་གི་འཕེལ་རིམ་དང་བསམ་བློ་བཏང་ན། ཨ་ནི་ཆོས་ཀྱི་ཆ་ནས་རྩ་ཆེན་པོ་དེ་ཕར་བཞག་ན་ཡང་། ཨ་ནི་བཀའ་འགྱུར་བསྟན་འགྱུར་དེ་གྱད་དེ་བོད་པ་ལ། མི་རིགས་གཅིག་ལ་ཧ་ལས་པ་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ད་ངའི་བསམ་ཚུལ་རེད་དེ་དེ་རེད། ལགས་སོ་རྒན་ལགས། ད་ལྟ་གོང་ལ་རྒན་ལགས་འདི་ཅིག་གསུངས་སོང་། སྟོན་པའི་གི་གསུང་རབ་དང་འདིའི་དགོངས་འགྲེལ་གྱི་བསྟན་བཅོས་འདི་གས་བོད་སྐད་དུ་ཇི་ཙམ་བསྒྱུར་བ་འདི་དེ་ཙམ་གྱིས་ཡུལ་གྲུ་གཞན་གྱི་སྐད་ལ་བསྒྱུར་བ་ཅིག་ཡོད་མ་རེད་གསུངས་སོང་། དེ་འདྲ་ཡིན་ན་ད་ལྟ་བོད་སྐད་དུ་བཞུགས་པའི་གི་ད་སྟོན་པའི་གསུང་རབ་དང་འདིའི་དགོངས་འགྲེལ་གྱི་བསྟན་བཅོས་འདི་གས་བོད་སྐད་དུ་ཅིག་དུས་དང་གནས་བབ་གང་དང་གང་དུ་ག་འདྲས་སེ་བསྒྱུར་ཡོད་ན་འདིའི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། འོ་རེད། ད་ལྟ་ངས་བཤད་པ་ནང་བཞིན་བྱས་ཏེ་བོད་སྐད་ལ་ཨ་ནི་སྟོན་པའི་གསུང་དང་དེ་གི་དགོངས་འགྲེལ་གྱི་བསྟན་བཅོས་བོད་སྐད་ལ་བསྒྱུར་བ་ནང་བཞིན་སྐད་ཡིག་གཞན་དག་ནང་ལ་ཡོད་མ་རེད་བྱས་པ་རེད་པ། འདི་དངོས་གནས་རེད། འདི་མི་གིས་ཟེར་གྱི་ཡོད་རེད། ང་རང་ཚོ་གི་གྲངས་ཀ་རྒྱག་གི་ཡིན་ནའི་ཧ་གོ་ཡ་རེད་གོ། དངོས་སུ་མཐོང་ཡ་ཡོད་མཁན་ཅིག་རེད། དངོས་སུ་མཐོང་རྒྱུ་ཡོད་མཁན་ལག་པ་འཆང་རྒྱུ་ཡོད་མཁན་ཅིག་རེད། དེ་ད་ག་རེད་དེ་ཡོད་རེད། ད་འདི་གི་བསྒྱུར་ཡས་འདི་ཁྱེད་རང་གསུངས་པ་ནང་བཞིན། རྒྱལ་ཐོག་གཅིག་དང་མི་ཐོག་གཅིག་ལ་བསྒྱུར་ཡོད་མ་རེད། དེ་དུས་རབས་བདུན་པ་ཡས་མས་ནས་འགོ་ཚུགས་ནས་ཨ་ནི་དུས་རབས་18པ་ཡས་མས་བར་དུ་ལོ་སྟོང་ཕྲག་མང་པོའི་རིང་ལ་རིམ་པ་བྱས་ནས་བསྒྱུར་ཡོད་རེད། ཡིན་ན་ཡང་དེ་ནང་ནས་མང་ང་བསྒྱུར་ཡ་དེ་འགོ་ཚུགས་ཡ་དེ་ད་ནམ་རྒྱུན་ང་རང་ཚོའི་ཡོངས་གྲགས་ཀྱི་ཆོས་འབྱུང་ཁག་བཤད་སྟངས་ཆོས་འབྱུང་ཁག་གཞི་བཞག་བྱས་ན་ཨ་ནི་སྲོང་བཙན་སྒམ་པོའི་སྐབས་ནས་འགོ་ཚུགས་ཡ་རེད། སྲོང་བཙན་སྒམ་པོ་ཟེར་དུས་ཙམ་དུས་རབས་བདུན་པའི་ནང་རེད་པ། དུས་རབས་བདུན་པའི་ནང་ལ་ད་ཆོས་འབྱུང་ཁག་གཞི་བཞག་བྱས་ནས་བཤད་ན། སྲོང་བཙན་སྒམ་པོའི་བརྒྱུད་པ་རེད་ཟེར་ཡ་གི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་དང་། ཨ་ནི་དེ་མིན་པའི་མདོ་རྒྱུད་ཁ་ཤས་གྲངས་ཀ་བརྒྱབ་ཡོད་རེད། གང་ལྟར་སྲོང་བཙན་སྒམ་པོའི་སྐབས་ལ་བསྒྱུར་བ་དེ་གྱད་དེ་མདོ་དང་སྔགས་ཀྱི་གཞུང་བསྒྱུར་བ་དེ་གྱད་ད་ལྟ་འདི་དང་འདི་རེད་ཟེར་ན་ང་ཚོའི་ལག་པ་ལ་གཞུང་དེ་དང་དེ་ཡོད་མཁན་ཞེ་དྲག་ཉུང་ཉུང་རེད། སྲོང་བཙན་སྒམ་པོའི་སྐབས་ལ་བསྒྱུར་བའི་ལོ་ཙཱ་བའི་འགྱུར་བྱང་འཁོད་བསྡད་མཁན་ཡོད་མ་རེད། གཅིག་མ་གཏོགས་བཀའ་འགྱུར་གྱི་ནང་ལ་གཅིག་དང་བསྟན་འགྱུར་གྱི་ནང་ལ་གཅིག་མ་གཏོགས་ཡོད་མ་རེད། ད་ཡིན་ན་ཡང་བསྒྱུར་ཡོད་སྲིད་ཀྱི་རེད། དེ་བརྒྱུད་པའི་དབང་དུ་བྱས་ན་དུས་རབས་བདུན་པའི་ནང་ལ་སྲོང་བཙན་སྒམ་པོའི་སྐབས་ལ་ཉི་ཤུ་རྩ་གྲངས་གཅིག་སུམ་ཅུ་ཉི་ཤུ་རྩ་གྲངས་གཅིག་བསྒྱུར། དེ་ནས་རྒྱལ་ཐོག་གཉིས་ཀྱི་ཆེད་ལ་མང་སྲོང་མང་བཙན་གྱི་སྐབས་མ་རེད། མེས་ཨག་ཚོམ་སྐབས་ལ་ཡང་མདོ་དེ་ཁ་ཤས་བསྒྱུར་བ་རེད་ཟེར་གྱི་ཡོད་རེད། གང་ལྟར་དེ་གཉིས་ཚུར་བསྡོམས་ཀྱི་ཡིན་ན། སྲོང་བཙན་སྒམ་པོ་དང་མེས་ཨག་ཚོམ་གཉིས་ཀྱི་སྐབས་ལ་བསྒྱུར་རེད་དེ་གྱད་དེ། ཆོས་འབྱུང་ཁག་ནང་ལ་བཤད་པ་དེ་གྱད་མར་གཞི་བཟུང་བྱས་ན། ཨ་ནི་དཔེ་ཚན་མདོ་ཚན་30་གྲངས་ཅིག་བསྒྱུར་ཡོད་རེད་པ། ད་དེ་མིན་དེ་གྱད་བསྒྱུར་རེད་དེ་གྱད་དེ། ཁྲི་སྲོང་ལྡེ་བཙན། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྲས། སད་ན་ལེགས་མཇིང་ཡོན། ཁྲི་རལ་པ་ཅན། རྒྱལ་ཐོག་གསུམ་གྱི་རིང་ལ་བསྒྱུར་རེད། རྒྱལ་ཐོག་གསུམ་པོ་དེ་གི་རིང་ལ་ཆོས་བསྒྱུར་ཡས་ཀྱི་དུས་ཡུན་དེ། ང་ཚོ་ལོ་མར་གྲངས་ཀ་རྒྱག་གི་ཡིན་ན། ལོ་70་ལྷག་ཙམ། 80་ཟ་མ་ཟིན་ཅིག་མ་གཏོགས་ཡོད་མ་རེད། ད་ལོ་གྲངས་80་ཐམ་པ་དེ་གི་རིང་ལ་ཆོས་བསྒྱུར་བཞག་པ་དེ་གྱད་དེ། དངོས་གནས་ང་ཚོ་འདི་ནས་བསམ་བློ་བཏང་ན་ཧ་ལས་ར་ཞིག་འདུག་མར་ཞིབ་ཆ་ཞིག་ཅིག་རོབ་རྩིས་རེ་མར་གྲངས་ཀ་རྒྱག་གི་ཡིན་ན། བཀའ་འགྱུར་གྱི་ནང་ལ་ཡོད་པའི་འདུལ་བ་པོ་ཏི་13། གང་ལྟར་འདུལ་བ་ལུང་སྡེ་བཞི་དང་། ཨ་ནི་དེ་གི་དགོངས་འགྲེལ་གྱི་འདུལ་བ་གཞི་ལ་སོགས་པའི་འདུལ་བ་ལུང་སྡེ་བཞི་ཆ་ཚང་། དེ་གི་དགོངས་འགྲེལ་གྱི་བསྟན་བཅོས་ཨ་ནི་གལ་ཆེ་དེ་གྱད་དེ་ཆ་ཚང་ཅིག་མངའ་བདག་སྐབས་ལ་བསྒྱུར་ཚར་ཤག་ཤེར་ཕྱིན་གྱི་མདོ་སྡེ། ད་ལྟ་ང་ཚོ་བཀའ་འགྱུར་ནང་ལ་པོ་ཏི་ཉི་ཤུ་རྩ་གྲངས་ཅིག་ཡོད་རེད། ད་ཕལ་ཆེར་བོད་པ་ཚོ་གི་ཤེར་ཕྱིན་འབུམ་དང་ཉི་ཁྲི་དང་བརྒྱད་སྟོང་འདི་ཅིག་ཞེ་དྲག་རྒྱུས་མེད་མཁན་ཀྱང་ཡོད་ཀྱི་མ་རེད་པ། ག་རེ་ཟེར་ན། གྲོང་ཆོག་ཀློག་གི་ཡོད་རེད་པ་དེ། ཀློག་གི་ཡོད་ཙང་རྒྱུས་མངའ་ཡོད་ཀྱི་རེད། ཤེར་ཕྱིན་འབུམ་ཟེར་དུས་ཙང་ནས། པོ་ཏི་གླེགས་བམ་ཆེ་ཐག་ཆོད་ཅིག་གི་12་ཡོད་རེད་པ་ང་ཚོ་རེད་པ། དེ་ལ་ཤོ་ལོ་ཀ་འབུམ་ཡོད་པའི་དོན་དག་རེད་པ། དེ་དེང་སང་བསྒྱུར་དགོས་ཀྱི་ཡོད་ན། ཨོ་ལག་པ་འཆང་ཐུབ་མཁན་ནུས་མཁན་ཅིག་ཨ་ཡོད་ན་བསམ་གྱི་འདུག་ད་ལྟ་ཤེར་ཕྱིན་གྱི་མདོ་འབུམ་གྱི་ལེགས་སྦྱར་སྐད་ལ་ཡོད་རེད། ལེགས་སྦྱར་སྐད་ལ་མ་དཔེ་ཁག་འདྲ་མ་འདྲ་ཁ་ཤས་ཅིག་ཡོད་རེད། མ་དཔེ་ཁག་དེ་གྱད་འདྲ་མིན་དེ་གྱད་དེ་ཞུས་དག་བྱས་ནས་བོད་པའི་སྐད་ལ་བསྒྱུར་བཞག་པ་འབུམ་དང་ཞིབ་བསྡུར་བྱས་ནས། ཨ་ནི་ཞུས་དག་བྱེད་མཁན་གྱི་བྱེད་དགོས་ཀྱི་འདུག་ཟེར་མཁན་མང་པོ་ཡོད་རེད། བསམ་མཁན་མང་པོ་ཡོད་རེད། ཡིན་ནའི་ལག་པ་འཆང་ནུས་མཁན་ཡོད་མ་རེད། ཆ་དག་རེད་པ་ཆོད་པ་ཡིན་ད་དེ་ག་འདྲ་ཐུབ་ཨ་ཡོང་ན་བསམ་ནས་རེད་པ། བོད་ཀྱི་བཙན་པོའི་སྐབས་ལ། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ། འབུམ་པོ་ཏི་13་དང་འབུམ་གང་ལྟར་ཤེར་ཕྱིན་གྱི་མདོ་སྡེ་ཁག་ང་ཚོ་ཤེར་ཕྱིན་གྱི་མདོ་ནམ་རྒྱུན་ཡུམ་སྲས་17་ཟེར་གྱི་ཡོད་རེད། ཡུམ་པོ་ཏི་ཡུམ་དྲུག་དང་སྲས་11། ཡུམ་སྲས་11་དེ་17་དེ་གྱད་ཆ་ཚང་མངའ་བདག་སྐབས་ལ་བསྒྱུར་ཚར་འདུག་ཨ། ཤེར་ཕྱིན་གྱི་ཡུམ་སྲས་17། ཤེར་ཕྱིན་གྱི་ཡུམ་སྲས་17་དེ་གྱད་ཀྱི་དགོངས་འགྲེལ་གྱི་བསྟན་བཅོས། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་ཕབ་པའི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པ། ཨ་ནི་དབུ་མའི་བསྟན་བཅོས་རྩ་བའི་གཞུང་དེ་གྱད་དེ་ཡང་མངའ་བདག་སྐབས་བསྒྱུར་ཚར་འདུག་ཨ། ཤེར་ཕྱིན་གྱི་མདོ་གི་དགོངས་འགྲེལ་སྦས་དོན་མངོན་རྟོགས་རིམ་པ་གཏན་ལ་ཕབ་པའི་མངོན་རྟོགས་རྒྱན་གཙོ་བོ་རེད། མངོན་རྟོགས་རྒྱན་དང་དེ་མ་ཡིན་པའི་ཨ་ནི་འཕགས་པ་རྣམ་གྲོལ་སྡེ་ལ་སོགས་པའི་མདོ་རྒྱན་ཆགས་པའི་འགྲེལ་བ་གལ་ཆེ་འདི་གྱད་དེ་ཡང་མང་ཆེ་མངའ་བདག་སྐབས་བསྒྱུར་ཚར་འདུག་ཟེར་དུས་ཙང་ནས། ང་ཚོ་འཁོར་ལོ་རིམ་པ་གསུམ་བྱས་ན་ཤེར་ཕྱིན་གྱི་འཁོར་ལོ་དང་པོའི་བཀའ་ལ་གཏོགས་མཁན་གྱི་ཨ་ནི་འདུལ་བའི་པོ་ཏི་གླེགས་བམ་དེ་གྱད་ཆ་ཚང་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་གལ་ཆེ་དེ་གྱད་ཚང་མ་བསྒྱུར་ཚར་རེད། འཁོར་ལོ་བར་པའི་ཤེར་ཕྱིན་གྱི་མདོ་དང་དེའི་གི་དགོངས་འགྲེལ་གྱི་བསྟན་བཅོས་གལ་ཆེ་དེ་གྱད་དེ་ཡང་མངའ་བདག་སྐབས་ལ་བསྒྱུར་ཚར་རེད། དེ་མ་ཡིན་པའི་ཐེག་པ་ཆེ་ཆུང་གི་ མདོ་ཕལ་ཆེར་300་ལྷག་ཙམ་བསྒྱུར་ནས། གང་ལྟར་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ད་རོབ་རྩིས་རུ་བྱེད་ཀྱི་ཡིན་ན་770་ཡས་མས་ཅིག་ནས། ད་དུང་ལོ་ཁ་ཤས་ཡར་སྔོན་ལ་བཏང་གི་ཡིན་ན་760་རེ་གྲངས་ཅིག་ནས། རྗེས་མ་ཁྲི་རལ་པ་ཅན་བཀྲོངས་ཡས་ཀྱི་836་གི་བར་དེ་ལ་ལོ་70་དོན་གྲངས་80་ཟ་མ་ཟིན་ཅིག་མ་གཏོགས་ཡོད་མ་རེད། དེའི་སྐབས་ལ་བསྒྱུར་བཞག་པའི་ཆོས་ཚན་དེ་གྱད་དེ། ཨ་ནི་སྔ་དར་སྐབས་ལ་བསྒྱུར་ར་དེ་གྱད་དེ། ཆོས་གང་བསྒྱུར་ར་དེ་གྱད་དེ་ཚང་མ་དཔེ་ཐོ་བཀོད་ནས་དཀར་ཆག་ལ་བཀོད་ནས་དཀར་ཆག་ཆེན་པོ་གསུམ་ཡོད་རེད། དཀར་ཆག་གསུམ་གྱི་ནང་ནས་ང་ཚོའི་ལག་པ་ལ་ད་ལྟ་རག་ཡས་དེ་ལྡན་དཀར་མ་དང་འཕང་ཐང་མ་རག་གི་ཡོད་རེད། ལྡན་དཀར་མ་དང་འཕང་ཐང་མ་བྱས་ན་འཕང་ཐང་མ་ནང་ལ་ཆོས་ཚན་མང་ང་ཡོད་རེད། འཕང་ཐང་མ་ནང་ལ་ཆོས་ཚན་1000་ཟ་མ་ཟིན་ཅིག་ཡོད་རེད། ལྡན་དཀར་མ་ནང་ལ་བྱས་ན་ཆོས་ཚན་700་ལྷག་ཙམ་ཡོད་རེད། ད་ཉུང་བའི་དབང་དུ་བྱས་ན་ཡང་ཆོས་ཚན་700་ལྷག་ཙམ་ཅིག་དེ་ལ་ཆོས་ཚན་གཅིག་ལ་ཤེར་ཕྱིན་གྱི་འབུམ་དེ་ཡང་ཆོས་ཚན་གཅིག་རེད་ད། རེད་པ། དེ་འདྲའི་གཅིག་གི་དུས་ཡུན་ཐུང་ཐུང་དེ་འདྲ་གཅིག་རང་ལ་བསྒྱུར་བསྡད་པ་དེ་དངོས་གནས་དྲང་གནས་ཧ་ལས་དགོས་ཡ་གཅིག་རེད། དངོས་གནས་འགྱུར་རྙིང་གི་ལོ་ཙཱ་བ་དེ་གྱད་དེ་ལ། ད་དངོས་གནས་ཕྱག་ཙམ་ཕུལ་ནས་ཧ་ལས་ཕྱག་ཙམ་ཕུལ་བས་རེད། ག་རེ་ཟེར་དགོས་རེད། འགྲིག་ཡས་ཀྱི་ཡོད་ས་མ་རེད། དངོས་གནས་དྲང་གནས་བཀའ་དྲིན་བསམ་གྱིས་མི་ཁྱབ་རེད། འདི་སྔ་དར་སྐབས་ལ་བསྒྱུར་ར་དེ་གྱད་དེ་རེད། རིམ་པ་དང་པོ་དེ་རེད། དེ་ནས་ང་ཚོ་840་ཞེ་གྲངས་ནས་ཨ་ནི་དར་མའི་སྐབས་ནས་བོད་ཀྱི་རྒྱལ་ཕྲན་སིལ་བུ་འཐོར། རྒྱལ་ཕྲན་སིལ་བུ་འཐོར་བ་ཡིན་ཙང་ཨ་ནི་སྔ་དར་སྔར་བསྒྱུར་བའི་ཆོས་འདི་གྱད་དེའང་གསར་དུ་བསྒྱུར་རྒྱུ་མེད་པའི་སྒང་ལ། སྔར་བསྒྱུར་ཟིན་པ་འདི་གྱད་དེའང་ཨ་ནི་གླེགས་བམ་འདི་གྱད་འཐོར། ཉམས་ཆག་ཞེ་དྲག་ཕྱིན་པ་རེད། ཕྱིན་པ་འདི་གྱད་བྱས་ནས་ཨ་ནི་བསྟན་པ་ཕྱི་དར་སྐབས་ལ་དུས་རབས་11་པའི་10་པའི་མཇུག་ནས་རིན་ཆེན་བཟང་པོའི་སྐབས་ནས་བསྒྱུར་ཡས་འགོ་ཚུགས་ནས་དུས་རབས་10་པའི་མཇུག་རིན་ཆེན་བཟང་པོའི་སྐབས་ནས་དུས་རབས་13་པ། 1300་རེད་པ། ཡས་མས་ཀྱི་བར་དེ་ལ་ལོ་300་ཡས་མས་ཅིག་རེད། ད་འདི་གི་རིང་ལ་ཨ་ནི་ཕྱི་དར་གྱི་སྐབས་ལ་བསྒྱུར་ར་དེ་གྱད་དེ་ཞེ་པོ་ཅིག་ཕོན་ཆེན་པོ་བསྒྱུར་ར་ཡོད་རེད། ད་དེ་གང་ལྟར་སྔ་དར་སྐབས་བསྒྱུར་ར་དང་ཕྱི་དར་སྐབས་བསྒྱུར་ར་དེ་གྱད་དེ་དོན་དུ་དོ་རུ་དུས་ན་སྔ་དར་སྐབས་ལ་ཁྲི་སྲོང་ལྡེ་བཙན། སད་ན་ནི་འཇོན་ཡོན། ཁྲི་རལ་པ་ཅན་གསུམ་གྱི་རྒྱལ་ཐོག་གསུམ་གྱི་སྐབས་ལ་ལོ་700་ལྷག་ཅིག 70་ལྷག་ཅིག་རིང་ལ་བསྒྱུར་བ་དེ་དང་། རྗེས་མ་དུས་རབས་11་པའི་10་པའི་མཇུག་ཙམ་ནས་རིན་ཆེན་བཟང་པོའི་སྐབས་ནས་རྗེས་མ་དུས་རབས་13་པའི་འགོ་སྟོད་སོགས་རེད་པ། ད་1300། 13་པའི་མཇུག་སོགས་རེད་བྱས། དེ་གི་བར་དེ་གྱད་དེ་ལ་བསྒྱུར་བ་དུས་ཡུན་དེ་ད་དུས་ཡུན་དེ་གྱད་ཀྱི་ནང་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ཡོད་པའི་ཆོས་ཚན་དེ་གྱད་མང་ཆེ་བསྒྱུར་ཡས་དེ་དུས་ཚོད་དེའི་རིང་ལ་བསྒྱུར་རེད། ད་རེད་པ། ང་ནི་ད་ལྟ་བསྒྱུར་ཡས་ཀྱི་དུས་ཚོད་རེད་པ་དེ། ཨོ་བསྒྱུར་ཡས་ཀྱི་དུས་ཚོད་རེད། ད་དེ་གི་རྗེས་ལ་དུས་རབས་13་པའི་རྗེས་ལ་ཨ་ནི་སྤྱིར་བཏང་ནས་རྒྱ་གར་རང་ལ་བསྟན་པ་ཉམས་པ་ཡིན་ཙང་ཨ་ནི་བོད་པའི་ལོ་ཙཱ་བ་རྒྱ་གར་ལ་སློབ་སྦྱོང་བྱེད་གར་འགྲོ་ཡས་དེ་ཡང་ཉུང་རུ་ཕྱིན་པ་རེད། རྒྱ་གར་ནས་པཎྜི་ཏ་བོད་ལ་ཕེབས་ཡས་དེ་ཡང་ཉུང་རུ་ཕྱིན་པ་རེད། ཨ་ནི་སྤྱིར་བཏང་ནས་རྒྱ་གར་རང་ལ་ཨ་ནི་ནང་པའི་འཆད་ཉན་དང་ནང་པའི་གནས་གཞི་ཁག་དེ་གྱད་མེད་པ་ཆགས་པ་ཡིན་ཙང་ཨ་ནི་ཕྱིས་སུ་དུས་རབས་13་པའི་རྗེས་ལ་འགྱུར་ཉུང་ཤས་ཡོད་རེད། འགྱུར་འདི་གྱད་དེ་མང་ཆེ་ཅིག་གསང་སྔགས་ཀྱི་ཆོས་སྐོར་བ་དེ་འདྲས་ད་མང་ཆེ་བལ་ཡུལ་བརྒྱུད་ནས་རེད། དེ་དང་ཨ་ནི་ཅིག་བརྡ་སྤྲོད་ཀྱི་སྐོར་དེ་འདྲས་བསྒྱུར་བཞག་པ་རྒྱལ་བ་ལྔ་པའི་སྐབས་དེ་བ་ལ་བསྒྱུར་དེ་འདྲས་ཡོད་རེད། ཡིན་ནའང་ད་འགྱུར་ཡས་མང་ཤོས་དེ་རྡོག་རྡོག་རུ་བྱས་ན་སྔ་དར་གྱི་སྐབས་རྒྱལ་ཐོག་གསུམ་གྱི་སྐབས་ལ་ལོ་70་དོན་གྲངས་གཅིག་གི་ནང་འགྱུར་དེ་དང་། ཕྱི་དར་སྐབས་དུས་རབས་10་པའི་མཇུག་ནས་13་གྱི་བར་དེ་ལ་ཨ་ནི་དངོས་གནས་དྲང་གནས་ཨིན་ཇི་སྐད་ལ་ཡིན་ན་པིག་དེ་རེད་ད། རྩེ་མོ་རབ་དེ་རེད་པ། བོད་པའི་ལོ་ཙཱ་བ་རྒྱ་གར་ལ་སློབ་སྦྱོང་བྱེད་གར་འགྲོ་མཁན། རྒྱ་གར་གྱི་པཎྜི་ཏ་བོད་ཕེབས་ནས་ཨ་ནི་ཆོས་བསྒྱུར་ཡས་དང་འཆད་ཉན་སྤེལ་ཡས། ད་དེ་གི་ག་རེ་ཟེར་དགོས་རེད། དུས་ཀྱི་རྩེ་ཕུད་རབ་དེ་ད་དུས་ཡུན་དེ་རེད། ལགས་སེ། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ལ་བཀའ་འགྱུར་པོད་100་ལྷག་ཙམ་ཅིག་དང་ཡང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ཨ་ནི་ཁྱོན་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་དངོས་སུ་མཇལ་རྒྱུ་ཡོད་པ་འདི་གས་ཅིག་རྒྱལ་ཐོག་གཅིག་དང་མི་ཐོག་གཅིག་ནས་བྱུང་བ་ཞིག་ཡིན་གྱི་མ་རེད། ཨ་ནི་འདི་གས་ཅིག་དུས་ཚོད་རིམ་པས་བྱས་ནས་བྱུང་བ་ཞིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་ཆ་ང་ཚོ་ལ་ཡོད་པའི་གི་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཐམ་པ་འདི་གས་ཅིག་རིམ་པས་ཕྱོགས་སྒྲིག་གནང་སྟངས་དང་། ཡང་ད་ག་ནང་བཞིན་ད་འདི་གས་ཅིག་པར་སྐྲུན་ཞུས་པ་ལ་ཡང་པར་མ་མི་འདྲ་བ་མང་པོ་ཅིག་བྱུང་བསྡད་ཡོད་དུས། འདི་གས་ཡང་ཅིག་རིམ་པས་བྱུང་སྟངས་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། འོ་རེད། ད་དེ་ཡང་འདི་འདྲ་རེད། དེ་ཡང་གལ་ཆེན་པོ་རེད། ད་ལྟ་ང་ཚོ་མཇལ་རྒྱུ་ཡིན་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཅིག་ད་ལྟ་གོང་དུ་བཤད་པ་ནང་བཞིན་མི་ལ་ངོམ་རྒྱུ་རང་གི་འཆར་རྒྱུ། དེ་མི་ཐོག་གཅིག་གྱལ་ཐོག་གཅིག་དུས་ཚོད་གཅིག་ལ་བྱུང་ཡོད་མ་རེད། ད་རང་མངའ་བདག་གི་སྐབས་ལ་བསྒྱུར་བ་དེ་རྗེས་དེ་ཨ་ནི། ཕོ་བྲང་གསུམ་ལ་ཉར་ཚགས་གནང་ཡོད་ས་རེད། བཙན་པོའི་ཕོ་བྲང་ལྡན་ཁང་མ་ལ་བྱས། འཕང་ཐང་མ་བྱས། མཆིམས་ཕུ་བྱས། གཙུག་ལག་ཁང་ཕོ་བྲང་གསུམ་པོ་དེ་ལ་བཙུགས་ཡོད་པའི་གཙུག་ལག་ཁང་གསུམ་གྱི་ནང་ལ་མངའ་བདག་སྐབས་ལ་བསྒྱུར་བཞག་པའི་ཆོས་དེ་གྱད་དེ་ཨ་ནི་གང་ལྟར་གཙུག་ལག་ཁང་དེ་གསུམ་གྱི་ནང་ལ་ཨ་ནི་ཉར་བསྡད་ཡོད་རེད། ཉར་ཚགས་བྱས་བསྡད་ཡོད་རེད། ད་ཕལ་ཆེར་མངའ་བདག་གི་སྐབས་ལ་བསྒྱུར་བ་དེ་གྱད་དེ་ཨ་ནི་གཙུག་ལག་ཁང་གསུམ་ནང་ལ་ཉར་ཚགས་ཡོད་པ་དེ་གྱད་བྱས། ཨ་ནི་གཙུག་ལག་ཁང་དེ་དང་དེའི་ནང་ལ་ཡོད་པའི་ཆོས་ཚན་དེ་གྱད་དེ་གི་དཀར་ཆག་དཔེ་ཐོ་བཀོད། དཀར་ཆག་ཆེན་པོ་གསུམ་ཟེར་ཡ་དེ། ཕོ་བྲང་མཆིམས་ཕུ་གི་གཙུག་ལག་ཁང་གི་ནང་ལ་ཡོད་པའི་ཨ་ནི་གླེགས་བམ་དེ་གྱད་དེ་གི་དཔེ་ཐོ་རེད། ལྡན་ཁང་མ་དེ་ལྡན་ཁང་མ་གི་གཙུག་ལག་ཁང་ནང་ལ་ཡོད་པའི་གསུང་རབ་དེ་གི་དཔེ་ཐོ་རེད། རེད་མ་གཏོགས་འདི་གྱད་གསུམ་པོ་དེ་གཅིག་དཀར་ཆག་གསུམ་པོ་དེ་དང་པོ་གཅིག་བྱས། དེའི་སྒང་ལ་ཨ་ནི་ཡང་ཁ་སྣོན་དང་རྒྱས་སྤྲོས་བྱས་ནས་ཨབ་གྲེཌ་བྱས་ནས་གཉིས་པ་བྱས། དེ་གི་གསུམ་པ་དེ་འདྲས་གང་མ་རེད། ཁོ་ས་ཆ་གསུམ་ལ་དཔེ་ཆ་བཞུགས་ས་འདི་གྱད་དེ་གཙུག་ལག་ཁང་གསུམ་ལ་ཡོད་པ་ཡིན་ཙང་། ཨ་ནི་གཙུག་ལག་གསུམ་པོ་ཁག་གསུམ་དེ་གི་ནང་ལ་དེ་དང་དེ་ལ་ཡོད་པའི་གཙུག་ལག་ཁང་དེ་གི་དཀར་ཆག་ཆེན་པོ་གསུམ་རེད། བྱས་ཙང་མངའ་བདག་སྐབས་ལ་ཅིག་ག་རེ་ཟེར་དགོས་རེད། གླེགས་བམ་གྲངས་འབོར་དང་ཚར་མང་པོ་བཞེངས་པ་དང་དེ་གྱད་ཕལ་ཆེར་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ཧ་ལས་ན་ཚར་གཉིས་ཙམ་གཉིས་ཙམ་ཡོད་རེད་པ། བྲིས་མ་རེད་པ། མ་གཏོགས་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་མངའ་བདག་སྐབས་ལ་ཡོད་མཁན་དེ་གཙུག་ལག་ཁང་དེ་གསུམ་པོ་དེ་རེད། ཡིན་ནའི་འདི་ད་ལྟ་གོང་ལ་བཤད་པ་ནང་བཞིན་ཨ་ནི་དར་མའི་རྗེས་ལ་བོད་རྒྱལ་ཕྲན་བོད་ཀྱི་རྒྱལ་ཕྲན་ཉམས་ནས་བོད་སིལ་བུའི་གནས་སྐབས་ལ་ཨ་ནི་ཁ་འཐོར་ཕྱིན། བོར་བརླག་མང་པོ་ཕྱིན་ཡོད་རེད། དེ་ཕྱིན་པ་ཡིན་ཙང་ཕྱིན་པ་རེད། ད་དེ་ནས་རིན་ཆེན་བཟང་པོའི་སྐབས་ནས་བྱས་ནས་དུས་རབས་10པའི་ནང་ནས་དུས་རབས་10པ་ནས་དུས་རབས་13བར་དུ་ད་ལྟ་གོང་དུ་བཤད་པ་ནང་བཞིན་ལོ་ཙཱ་བ་མང་པོས་རྒྱ་གར་ལ་ཕེབས། ལོ་ཙཱ་བ་པཎྜི་ཏ་མང་པོ་བོད་ལ་གདན་དྲངས་ནས་ཆོས་བསྒྱུར་ཡ་དེ་ཕོན་ཆེན་པོ་ཞེ་པོ་བསྒྱུར་ཡོད་རེད། མདོ་སྔགས་གཉིས། དེའི་ནང་ནས་ཕྱི་དར་སྐབས་ལ་བསྒྱུར་རེད། དེ་རྗེས་དུ་མང་ཆེ་བ་སྔགས་ཀྱི་རྒྱུད་སྡེ་ཁག་དང་སྔགས་ཕྱོགས་ཁག་དེ་རྗེས་མང་འདུག་སྔགས་ཀྱི་ཅིག་ཆོས་ཚན་རིམ་པ་གྲངས་ཀ་བརྒྱབ་ནས་མ་དབྱེ་འབྱེད་རིམ་པ་བྱེད་ཀྱི་ན་སྔགས་ཕྱོགས་སྐོར་དེ་མང་ང་བསྒྱུར་འདུག་འདི་རྗེས་བསྒྱུར་ཡོད་རེད། ཡིན་ན་བསྒྱུར་ར་དེ་རྗེས་འདི་ཕྱི་དར་སྐབས་ལ་བསྒྱུར་ར་དེ་རྗེས་འདི་ས་ཕྱོགས་གཅིག་ལ་ཡོད་མ་རེད། བོད་དབུས་གཙང་གི་དགོན་སྡེ་ཁག་དང་དབུས་གཙང་མངའ་རིས་དང་བཅས་པའི་དགོན་སྡེ་ཁག་མང་པོའི་ནང་ལ་ག་འཐོར་གུ་འཐོར་བྱས་ནས་ཕར་འཐོར་ནས་འཐོར་ཏེ་གནས་བསྡད་པ་མ་གཏོགས། ག་རེ་བསྒྱུར་བསྡད་ཡོད། འདི་ལོ་ཙཱ་བ་སུ་དང་སུས་ཀྱིས་གང་བསྒྱུར་ར་འདི་ཨ་ནི་ག་པར་བཞུགས་བསྡད་ཡོད་འདི་གས་ཞེ་དྲག་ཤེས་ཀྱི་ཡོད་ས་མ་རེད། ཚང་མ་ལོ་ཙཱ་བ་ཁག་ཁག་ཨ་ནི་ས་གནས་ཁག་ཁག་ཁག་བསྒྱུར། ཨ་ནི་དེ་རྗེས་འདི་བོད་ཀྱི་དབུས་གཙང་གི་དགོན་སྡེ་ཁག་གི་ནང་ལ་ཕར་ཅིག་ཐོར་བུར་བྱས་ནས་གནས་བསྡད་པ་ཞིག་མ་གཏོགས་ཡོད་མ་རེད། བྱས་ཙང་འདི་མེད་པའི་སྐབས་དེ་ལ། དུས་རབས་13པའི་ནང་ལ་ད་སྣར་ཐང་གི་མཁས་པ་བཅོམ་ལྡན་རིག་རལ་ཞུ་མཁན་དེ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ཁོ་རང་གིས་མངའ་བདག་གི་སྐབས་ལ་བསྒྱུར་བཞག་པའི་དཀར་ཆག་ཆེན་པོ་གསུམ་ད་རང་ཡོད་རེད་པ། འདི་མངའ་བདག་སྐབས་ལ་བསྒྱུར་རེད། འདི་རྗེས་ཀྱི་དཔེ་ཐོ་རེད་པ། དཔེ་ཐོ་རེད། ཡིན་ན་ཡང་འདིའི་ནང་ལ་དཔེ་ཆའི་ནང་ལ་ཐོ་ཡོད་པ་འདི་རྗེས་ཚང་མ་དཔེ་ཆ་ཁོ་རང་དངོས་སུ་ད་ལྟ་རག་རྒྱུ་ཡོད་པའི་ངེས་པ་ཡོད་མ་རེད། ཡིན་ན་ཡང་དཔེ་ཐོ་ཡོད་པ་ཡིན་ཙང་མངའ་བདག་གི་སྐབས་ལ་ཡོད་པའི་དཔེ་ཐོ་དེའི་གི་སྒང་ལ་ཕྱི་དར་སྐབས་ལ་གང་བསྒྱུར་ར་དེ་རྗེས་འདི་ཨ་ནི་ཁོ་རང་ལ་དཔེ་ཐོ་རག་ག་དང་ཁོ་རང་ལ་དཔེ་ཆ་དངོས་སུ་རྙེད་པ་དེ་རྗེས་འདི་གི་དཀར་ཆག་ཁ་སྐོང་བྱས་པ་རེད། ཨབ་གྲེཌ་བྱས་ནས་རེད་པ། དཀར་ཆག་ཁ་སྐོང་བྱས་ནས་བཅོམ་ལྡན་རིག་རལ་གྱི་ཨ་ནི་བཀའ་བསྟན་གྱི་དཀར་ཆག་བསྟན་པ་རྒྱས་པ་རྒྱན་གྱི་མེ་ཏོག་ཟེར་ཡ་ཅིག་ཡོད་རེད། ད་དེང་སང་དཔེ་ཆ་དེ་རག་གི་འདུག་སྔོན་མ་ཡིན་ན་ཞེ་དྲག་དཀོན་པོ་རེད། དེ་གི་ནང་ལ་ཨ་ནི་བཅོམ་ལྡན་རིག་རལ་ག་རེ་གནང་ཡོད་རེད་ཟེར་དུས། མངའ་བདག་སྐབས་ལ་བསྒྱུར་བཞག་པའི་དེ་རྗེས་དེ་གི་ཐོ་དཀར་ཆག་ སྔ་དར་སྐབས་དཀར་ཆག་དེ་གཞི་བཟུང་བྱས། ཕྱི་དར་སྐབས་ལ་བསྒྱུར་བ་དེ་རྗེས་འདི་ལོ་ཙཱ་བ་བྱོན་པའི་རིམ་པ་ནང་བཞིན། དཔེར་ན་རིན་ཆེན་བཟང་པོ་སྔ་ཤོས་རེད། རིན་ཆེན་བཟང་པོའི་སྐབས་ལ་རིན་ཆེན་བཟང་པོའི་འགྱུར་ག་རེ་ཡོད་པ་དེ་རྗེས་དེ་ཐོ་ལེའུ་གཅིག་བྱས། རིན་ཆེན་བཟང་པོ་དེ་དུས་མཉམ་ལ་བྱུང་བའི་ཇོ་བོ་རྗེ་བོད་ལ་ཕེབས་པ་རེད། ཨ་ནི་ཇོ་བོ་རྗེ་དང་ཨ་ནི་ནག་ཚོ་ལོ་ཙཱ་བ་ལ་སོགས་པ་དེ་རྗེས་དེ་གི་འགྱུར་དེ་རྗེས་དེ་ལེའུ་གཅིག་བྱས། གང་ལྟར། ཕྱི་དར་གྱི་སྐབས་ལ་ལོ་ཙཱ་བ་བྱོན་པའི་དུས་ཀྱི་གོ་རིམ་དང་། ཨ་ནི་ལོ་ཙཱ་བ་དེ་དང་དེ་གི་བསྒྱུར་བའི་ཆོས་ཀྱི་གོ་རིམ་དེ་རྗེས་དེ་བང་བསྒྲིགས་ནས་མར་བཀོད་ནས་དཀར་ཆག་ཅིག་བསྒྲིགས་པ་རེད། དེ་བོད་ཀྱི་ནང་ལ་སྔ་དར་གྱི་སྐབས་ལ་ཆོས་གང་བསྒྱུར་ར་དང་ཕྱི་དར་གང་བསྒྱུར་ར་དེ་རྗེས་དེ་གི་ཉུང་མཐའ་ལ་དཔེ་ཐོ་གཅིག་ཐོ་གཞུང་གཅིག་ཨབ་གྲེ་ཌི་བྱས་ནས་ལག་པ་ལ་ཡོད་རྒྱུ་ཆགས་པ་རེད། དེ་བཀའ་དྲིན་ཆེན་པོ་རེད། དང་པོ་ཐོ་ཡོད་ན་རྒྱུས་ཡོད་ན་ད་དཔེ་ཆ་འདི་བཙལ་ག་འགྲོ་ཆོག་གི་རེད་པ། དང་པོ་ཐོ་ཁོ་རང་མེད་པ་རྒྱུས་ཁོ་རང་མེད་ན་ག་པར་བཙལ་ག་འགྲོ་གི་རེད། ག་རེ་བཙལ་ག་འགྲོ་གི་རེད་པ། བྱས་ཙང་དེ་ནས་དེའི་སྒང་དེ་ལ་ཨ་ནི་བཅོམ་ལྡན་རིག་རལ་ཁོ་རང་གི་སློབ་མ་མཆིམས་འཇམ་དཔལ་དབྱངས་ཞུ་མཁན་ཅིག་ཡོད་རེད། དེ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སློབ་མ་བྱས། ཨ་ནི་རྒྱ་ནག་ལ་སོག་པོ་ཧོར་རྒྱལ་པོའི་དབུ་བླ་གནང་མཁན་ཅིག་ཡོད་རེད། དེའི་གིས་རྒྱ་ནག་ནས་ཨ་ནི་སྣག་ཚ་དང་ཤོག་གུ་དང་གང་ལྟར་གསུང་རབ་གླེགས་བམ་བཞེངས་ཡས་ལ་དགོས་ཡས་ཀྱི་རྒྱུ་ཆ་དེ་རྗེས་དེ་བསྐུར་གནང་། ཨ་ནི་བཅོམ་ལྡན་རིག་རལ་དང་ཁོ་རང་གི་སློབ་མ་དབུས་པ་བློ་གསལ་ལ་སོགས་པ་ཁ་ཤས་ཀྱིས་ཨ་ནི་བོད་དབུས་གཙང་གི་ནང་ལ་དགོན་སྡེ་ཁག་གི་ནང་ནས་ཨ་ནི་བོད་སྐད་ལ་བསྒྱུར་བཞག་པའི་གསུང་རབ་དེ་རྗེས་དེ་དཔེ་ཆ་དངོས་སུ་བཙལ་ནས། བཙལ་ནས་བཀའ་དང་བསྟན་བཅོས་གོ་རིམ་བྲིས། སྡེ་ཚན་ཕྱེ། ཕྱེ་ནས་ཨ་ནི་ཆོས་གང་རྙེད་པ་དེ་རྗེས་དེ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་གླེགས་བམ་དང་པོ་བྲིས་པ་རེད། ད་དེ་བོད་ཀྱི་ནང་ལ་བཀའ་འགྱུར་ཟེར་ནས་གླེགས་བམ་ལོགས་སུ་བཞེངས་ཡས་དང་པོ་རེད། བསྟན་འགྱུར་ཟེར་ནས་གླེགས་བམ་གསུང་རབ་གླེགས་བམ་མང་པོ་ཅིག་བང་བསྒྲིགས་ནས་ཨ་ནི་སྡེ་ཚན་ཕྱེ་ནས་བཞེངས་ཡས་དང་པོ་རེད། དེ་སྣར་ཐང་གི་མཁས་པ་དེ་རྗེས་དེ་གིས་ཨ་ནི་བོད་ཀྱི་ནང་ལ་སྔ་དར་དང་ཕྱི་དར་ལ་བརྒྱུད་པའི་གསུང་རབ་དེ་རྗེས་དེ་དཔེ་ཐོ་བཀོད། དཔེ་ཆ་དངོས་སུ་ཡོད་པ་དེ་རྗེས་དགོན་སྡེ་ཁག་ནས་བཙལ། བཙལ་ནས་ཨ་ནི་དེ་རྗེས་དེ་བཀའ་དང་བསྟན་བཅོས་དབྱེ་བ་ཕྱེ་ནས་བཀའ་འགྱུར་དང་བསྟན་འགྱུར་བསྒྲིགས་པ་འདི་ད་བོད་ཀྱི་ནང་ལ་བཀའ་འགྱུར་བསྟན་འགྱུར་དང་པོ་སྣར་ཐང་གི་མཁས་པ་དེ་རྗེས་དེ་བསྒྲིགས་གནང་བ་རེད། ཞེ་དྲག་བཀའ་དྲིན་ཆེན་པོ་རེད། ད་དེ་བཀའ་འགྱུར་བསྟན་འགྱུར་བརྗོད་པ་ཡིན་ན་ད་ཕྱི་རབས་ཚོ་ག་རེ་བྱེད་དགོས་ཟེར་དུས་ཨ་ནི་འདི་གི་ནང་ལ་མ་ཚུད་པ་ཡོད་ན་དེ་ལ་ཁ་སྐོང་བྱེད་ཡ་ཙམ་ཞིག་མ་གཏོགས་དེ་སྒྲོམ་གཞི་ཆགས་ཚར་རེད་པ། བྱས་ཙང་དེ་ཡིན་ཙང་ཨ་ནི་ད་སྔོན་དཔེར་ན་བཀའ་འགྱུར་བ་ཆ་བཞག་ན་སྣར་ཐང་གི་བཀའ་འགྱུར་དེ་གཞི་ལ་བཞག་དེའི་གི་སྒང་ལ་དེའི་ནང་ལ་མ་ཚུད་པའི་སྔར་བསྒྱུར་ཟིན་པའི་ཆོས་ཚན་ཨ་ནི་གསར་དུ་རྙེད་པ་དེ་རྗེས་དེ་དང་། སྣར་ཐང་གི་བཀའ་འགྱུར་བཞེངས་ཚར་བའི་རྗེས་ལ་གསར་དུ་བསྒྱུར་བའི་ཆོས་ཚན་དེ་རྗེས་དེ་ཁ་སྣོན་བྱས་ནས་ཨ་ནི་1347གྱི་ལོ་ལ་ཨ་ནི་དབུས་ཀྱི་ཁྲི་དཔོན་ཚལ་པ་ཁྲི་དཔོན་ཚལ་པ་ཀུན་དགའ་རྡོ་རྗེ་གིས་ཚལ་གུང་ཐང་ལ་བཀའ་འགྱུར་གཅིག་བཞེངས་པ་རེད། དེ་ལ་ང་ཚོ་ནམ་རྒྱུན་ཚལ་པ་བཀའ་འགྱུར་ཟེར་ནས་ཕྱིས་ཀྱི་བཀའ་འགྱུར་མང་པོའི་མ་དཔེ་བཅོལ་ས་གཞི་བཅོལ་ས་བཀའ་འགྱུར་གཅིག་བྱུང་བ་རེད། དེ་སྣར་ཐང་གི་བཀའ་འགྱུར་དེའི་སྒང་ལ་ཨ་ནི་དེའི་ནང་ལ་མ་ཚུད་པའི་ཆོས་ཚན་གསར་དུ་རྙེད་པ་དང་གསར་དུ་བསྒྱུར་ཏེ་ཁ་སྣོན་བྱས་ནས་བཞེངས་པ་དེ་སྣར་ཐང་གི་བསྟན་འགྱུར་རེད། དེ་ནས་1431གི་ལོ་ལ་ཨ་ནི་གཙང་གི་རྒྱལ་རྩེ་རྒྱང་རྩེ་ཆོས་རྒྱལ་ཀུན་བཟང་རབ་བརྟན་འཕགས་ཞུ་མཁན་དེ་གིས་སྣར་ཐང་གི་བཀའ་འགྱུར་གཞི་བཞག་བྱས་ནས་ཨ་ནི་བཀའ་འགྱུར་གཅིག་བཞེངས་པ་རེད། དེ་ལ་ནམ་རྒྱུན་ང་ཚོ་བཀའ་འགྱུར་དེ་ལ་ཐེམ་སྤང་མ་ཟེར་ནས། དེ་ཡང་ཕྱིས་སུ་བཀའ་འགྱུར་ཕལ་ཆེ་བའི་ཨ་ནི་མ་དཔེ་བཞག་ས། བྱས་ཙང་ཕྱིས་ཀྱི་བཀའ་འགྱུར་མང་ཆེ་དེ་གྱིས་དེ་ད་མ་དཔེ་རུ་དེ་གཞི་བཞག་ས་དེ། 1347ལ་ཚལ་པ་ཀུན་དགའ་རྡོ་རྗེས་བཞེངས་པའི་ཚལ་པ་བཀའ་འགྱུར་དེ་དང་། 1431ལ་རྒྱང་རྩེ་ཆོས་རྒྱལ་ཀུན་བཟང་རབ་བརྟན་འཕགས་ཀྱིས་བཞེངས་པའི་ཐེམ་སྤང་མ་དེ་གཉིས་གཉིས་དེ་ཕྱིས་ཀྱི་བཀའ་འགྱུར་མང་ཆེ་གི་ཨ་ནི་མ་དཔེ་བཞག་ས་དེ་རེད། ད་ནི་ང་ཚོ་ཡོད་པའི་བཀའ་འགྱུར་དེ་གྱིས་དེ་ཕལ་ཆེར་དེ་རེད། ད་དེའི་སྒང་ལ་སྣོན་པ་རུ་ཏིས་ཏིས་བྱས་ནས་ཡོང་ཡ་རེད། ད་འདི་གྱིས་ཚང་མ་བྲིས་མ་རེད། ལག་པས་བྲིས་མ་རེད། བོད་པའི་བཀའ་འགྱུར་པར་ཤིང་ལ་འཁོད་ཡ་དང་པོ་དེ་རྒྱ་ནག་ལ་བརྐོས་པ་རེད། 1410གི་ལོ་ལ་བརྐོས་པ་རེད། བོད་རང་གི་མི་རིགས་ཀྱིས་བོད་ཀྱི་ཨ་ནི་བཀའ་འགྱུར་པར་ཤིང་ལ་དང་པོ་བརྐོས་ཡ་དེ་1610་ཡས་མས་ལ། ཨ་ནི་བོད་ཤར་ཕྱོགས་ཀྱི་མཐའ་མཚམས་ཀྱི་རྒྱལ་ཕྲན་འཇང་རྒྱལ་པོ། ཨ་ནི་མི་ཕམ་བསོད་ནམས་རབ་བརྟན་གྱི་བཀའ་འགྱུར་པར་ཤིང་ལ་བརྐོས་ཡ་དེ་དང་པོ་རེད། ཨ་ནི་དེ་ནས་བྱས་ན་ད་ང་ཚོ་བོད་ཀྱི་བཀའ་འགྱུར་པར་མ་ཁག་ད་ལྟ་ང་ཚོ་ཡོང་ཡ་དེ་གྱད་དེ་འདུག་བྱས་ནས་ཡོང་གི་རེད། བསྟན་འགྱུར་ལ་ཆ་བཞག་ན། དུས་རབས་13་པའི་ནང་ལ་ད་ལྟ་སྣར་ཐང་གི་མཁས་པ་བཅོམ་ལྡན་རིག་ལེགས་ལ་སོགས་པ་དེ་གྱད་དེ་གིས་སྣར་ཐང་གི་བཀའ་འགྱུར་དང་བསྟན་འགྱུར་བཞེངས་པ་དེ་དང་པོ་རེད་པ། ད་སྣར་ཐང་གི་བཀའ་འགྱུར་བསྟན་འགྱུར་དེ་ལ་གཞི་བཞག་དེའི་གི་ནང་ལ་མ་ཚུད་པའི་ཆོས་ཚན་ཨ་ནི་གསར་དུ་རྙེད་པ་དང་གསར་དུ་གྱུར་པ་ཆོས་ཚན་600་ཡས་མས་ཅིག་ཁ་སྐོང་བྱས་ནས། 1317་ནས་23་གྱི་བར་དེ་ལ་བོད་དབུས་ཀྱི་ཁྲི་དཔོན་ཚལ་པ་ཀུན་དགའ་རྡོ་རྗེའི་ཡབ། ཨ་ནི་ཚལ་པ་དྲུང་ཆེན་སྨོན་ལམ་རྡོ་རྗེ་ཞུ་མཁན་དེ་གིས་ཚལ་པ་བསྟན་འགྱུར་བཞེངས་པ་རེད། དེ་ཡིས་བོད་སྤྱི་ཡོངས་ཀྱི་ནང་ལ་བཀའ་འགྱུར་བསྟན་འགྱུར་བཞེངས་པ་གཉིས་པ་རེད། བོད་དབུས་གཙང་བོད་དབུས་ཕྱོགས་ཀྱི་ནང་ལ་བཀའ་འགྱུར་བསྟན་འགྱུར་གླེགས་བམ་ཆ་ཚང་བཞེངས་པ་དང་པོ་རེད། བྱས་ཙང་བསྟན་འགྱུར་འདི་ཉིད་གཉིས་ཀྱིས་སྣར་ཐང་གི་བསྟན་འགྱུར་དང་པོ་དེ་དང་། ཨ་ནི་1300། སྣར་ཐང་གི་བསྟན་འགྱུར་དང་པོ་དེ་1300་ཡས་མས་ལ་བཞེངས་ཡོད་རེད། ད་ང་ཚོ་ལོ་ཚིགས་ཏག་ཏག་ཡོད་མ་རེད། དེ་ནས་ལོ་བཅུ་གྲངས་གཅིག་གི་རྗེས་ལ་ཨ་ནི་ཚལ་པ་དྲུང་ཆེན་སྨོན་ལམ་རྡོ་རྗེས་བཞེངས་པའི་ཚལ་པ་བསྟན་འགྱུར། དེ་གཉིས་གཉིས་ཆར་གྱི་དཀར་ཆག་འདི་ད་ལྟ་བར་དུ་ཕལ་ཆེར་འདས་པའི་ལོ་600་ཡས་མས་གཅིག་རིང་ལ་བོད་པའི་ནང་ཧ་ལས་པའི་དཀོན་པོ་བྱུང་ཤག་ཕལ་ཆེར་ཅིག་ཡིག་ཆ་ཁག་ནང་ལ་ཕལ་ཆེར་ཞེ་དྲག་གསལ་རྒྱུ་མེད་མཁན་རེད། གསལ་གྱི་མེད་པའི་བཟོ་འདྲ་ཞིག་འདུག་དེས་ན་འདི་སྟབས་ཡག་ཅིག་ལ་ད་ལོ་ཁ་ཤས་སྔོན་ནས་དཀར་ཆག་དེ་གཉིས་རག་སོང་། རག་ཡིན་ཙང་དེ་གཉིས་དེ་སྣར་ཐང་གི་དཀར་ཆག་སྣར་ཐང་གི་དཀར་ཆག་ད་ལྟ་བོད་ཀྱི་གང་ལྟར་བོད་ཀྱི་ནང་གི་བསྟན་འགྱུར་དང་པོ་དེ་གི་དཀར་ཆག་དང་། ཨ་ནི་བསྟན་འགྱུར་གཉིས་པ་བོད་དབུས་ཕྱོགས་ལ་བཞེངས་པའི་བསྟན་འགྱུར་དང་པོ་ཚལ་པའི་བསྟན་འགྱུར་དེ་གི་དཀར་ཆག་དེ་ཡང་རག་སོང་། དེ་གཉིས་གཉིས་ཆ་ངས་ཞུ་སྒྲིག་བྱས། དེ་གི་ནང་ལ་ཡོད་པའི་ཆོས་ཚན་དེ་གྱད་དེ་ད་ལྟ་ང་རང་ཚོ་བཀའ་འགྱུར་པར་མ་དང་པར་མའི་ནང་ལ་ཡོད་པ་ག་རེ་མེད་པ་ག་རེ་དེ་གྱད་གོ་བསྡུར་བྱས། ཨ་ནི་མཆན་བཏབ་ནས། ད་ཕལ་ཆེར་ལོ་འདི་ལ་པར་མ་འཁོད་ན་ཡང་ལོ་རྗེས་མ་པར་འཁོད་ཡ་ཡོད། དེ་གཉིས་མར་འདུག་བལྟས་ན་ཨ་ནི་བོད་ཀྱི་ནང་ལ་བསྟན་འགྱུར་གྱི་དེ་གྱད་མར་འཕེལ་རིམ་བྱུང་རིམ་དེ་གཅིག་གཟུགས་བརྙན་རེ་གསལ་པོ་རེ་ཅིག་ཤར་ཐུབ་ཡ་རེ་ཞིག་འདུག་ཨ་ནི་ཚལ་པའི་སྣར་ཐང་གི་བསྟན་འགྱུར་དང་ཚལ་པའི་བསྟན་འགྱུར་དེའི་སྒང་ལ་གཞི་བཞག་ནས་ཨ་ནི་1334་གི་ལོ་ལ་ཞྭ་ལུ་བསྟན་འགྱུར་བཞེངས་པ་རེད། ཨ་ནི་ཞྭ་ལུ་བསྟན་འགྱུར་གཞི་ལ་བཞག་ནས་ད་ལྟ་ང་ཚོ་ཚོ་ཡོད་པའི་བསྟན་འགྱུར་པར་མ་དང་བྲིས་མ་དེ་གྱད་ཚང་མ་ཞྭ་ལུ་བསྟན་འགྱུར་གཞི་བཞག་འདྲ་བོ་བྱས་ཡོད་རེད། བྱས་ཙང་དེ་གྱད་དེ་མ་ད་ཚང་མ་ང་ཚོ་གི་ད་ལྟ་དེ་ལ་གྲངས་ཀ་བརྒྱབ་ནས་དུས་ཚོད་གས་འཇོག་ཡ་ཞིག་མི་འདུག་དོ་སྣང་རེ་ཡོད་མཁན་ཡིན་ན་དེ་གྱད་ཚང་མས་ལོ་རྒྱུས་རེ་གང་རག་དེ་གྱད་ཕྱོགས་སྒྲིག་རེ་བྱས་ནས་ཕ་གི་དེབ་རེ་ཅིག་མ་ནས་དོན་ཐོག་ཁག་པོ་ཡོད། དེ་གཟིགས་ན་ཤེས་ཀྱི་རེད། ང་ཚོ་ད་ཆ་ཚང་དེ་སྐྱོར་མ་དགོས་བྱས་བཞག་ན་མ་རེད་པས། ལགས་སོ་རྒན་ལགས། ད་དེ་ནི་ང་ད་ལྟ་རྒན་ལགས་ལ་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཅིག་དུས་རབས་17་གྱི་འགོ་སྟོད་ལ་བྲིས་པའི་གི་ད་ལྟ་ལག་བྲིས་བཀའ་འགྱུར་རམ་ད་ལྟ་བཀའ་འགྱུར་བྲིས་མ་ཞུ་དགོས་རེད་བ། འདི་དང་ཡང་དུས་རབས་17་གྱི་དཀྱིལ་ལ་ད་ལྟ་སྡེ་དགེ་དང་སྣར་ཐང་བྱས། དེ་བཞིན་པེ་ཅིང་ལ་སོགས་པའི་གི་ད་བཀའ་བསྟན་གྱི་པར་མ་མང་པོ་ཅིག་བྱུང་ཡོད་དུས། དེ་གའི་ཕན་ཚུན་བར་ལ་ཅིག་དཔེ་ཚན་མང་ཉུང་དང་ཡང་ན་ཅིག་དག་མ་དག་གི་ཕྲན་བུའི་གི་ཁྱད་པར་ག་རེ་ཡོད་མེད་བཀའ་འདྲི་ཞུ་ཡ་ཡིན། ཡང་ན་ཅིག་ཁྱད་པར་ཡོད་ན་ཡང་ཚང་མ་ཅིག་གཅིག་མཚུངས་ཆགས་ཀྱི་ཡོད་མེད་བྱས། གལ་སྲིད་ཁྱད་པར་ཡོད་ན་ནི་ཡང་ཅིག་ཁྱད་པར་དེ་ག་འདྲ་བཟོས་ན་དེའི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། རེད། སྤྱིར་བཏང་ནི་མི་བཀའ་འགྱུར་འདི་ཚོ་ཚང་མ་དང་པོ་གཞི་བཞག་ས་དེ་ཚང་མས་སྣར་ཐང་བསྟན་འགྱུར་ལ་གཞི་བཞག་སྣར་ཐང་བཀའ་འགྱུར་དང་བསྟན་འགྱུར་ལ་གཞི་བཞག་པ་ཡིན་ཙང་ཁོ་སྒྲོམ་གཞི་གཅིག་པ་ཡིན་ཙང་། མང་ཆེ་ད་གཅིག་པ་ཡོང་དགོས་ཀྱི་རེད་པ། ད་ཡིན་ན་ཁྱད་པར་ཏོག་ཙམ་ཡོད་རེད། བསྟན་འགྱུར་པར་མ་ལ་ཆ་བཞག་ན་ཡང་བསྟན་འགྱུར་པར་མ། དཔེར་ན་བཀའ་འགྱུར་ལ་ཆ་བཞག་ན་ཡང་བཀའ་འགྱུར་པར་མ་གཅིག་གི་ནང་ལ་ཡོད་པའི་ཆོས་ཚན། ཨ་ནི་བཀའ་འགྱུར་པར་མ་གཞན་དག་གི་ནང་ལ་མེད་པའི་ཆོས་ཚན་དེ་འདྲས་ཡོད་རེད། གཅིག་གི་ནང་ལ་ཡོད་པ་གཅིག་གི་ནང་ལ་མེད་པ། དེ་འདྲས་ཀྱི་ད་མང་ཉུང་ལ་མ་ལྟོས་པའི་ཆོས་ཚན་ཁ་ཤས་ཡོད་རེད། ད་ག་ནང་བཞིན་བསྟན་འགྱུར་ལ་ཡོད་རེད། དཔེར་ན་བསྟན་འགྱུར་ལ་ཆ་བཞག་ན། དཔེར་ན་ཚལ་པ་བསྟན་འགྱུར་ལ་གཞི་བཞག་ནས་དེ་མར་བརྒྱུད་ཡོང་མཁན་གྱི་ཚལ་པ་ སྡེ་དགེ་བསྟན་འགྱུར་ལ་ཆ་བཞག་ན་སྡེ་དགེ་བསྟན་འགྱུར་དང་། དེ་ནས་དུས་རབས་18་17པ་ཟེར་བ་རེད་པ། 1687དང་88ལ་སྡེ་སྲིད་སངས་རྒྱས་རྒྱ་མཚོའི་བསྟན་འགྱུར་སྔོན་མ་ཡོད་བསྡད་པ་དེ་གའི་སྒང་ལ་ཁ་སྐོང་བྱས་མཐའ་མ་དེ་སྡེ་སྲིད་ཀྱིས་བྱས་ཡོད་རེད། 1687་88ལ་སྡེ་སྲིད་ཀྱིས་ཕྱིང་བ་སྟག་རྩེ་བསྟན་འགྱུར་བཞེངས་པ་དེ་གི་ནང་ལ། དེའི་སྔོན་ལ་བཞེངས་པའི་བསྟན་འགྱུར། ཨ་ནི་ཞྭ་ལུ་བསྟན་འགྱུར་དང་དེ་ཚོའི་ནང་ལ་མེད་པའི་ཆོས་ཚན་ཕལ་ཆེར་600ལྷག་ཅིག་སྣོན་པ་བརྒྱབ་ཡོད་རེད། གསར་དུ་རྙེད་པ། དེ་རྗེས་འདིའི་ནང་ནས་ཆོས་ཚན་ཕལ་ཆེར་དེ་སྡེ་དགེ་བསྟན་འགྱུར་ནང་ལ་ཚུད་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ཆོས་ཚན་མང་ཉུང་གི་ཁྱད་པར་ཡོད་རེད། བྱས་ཙང་ང་ཚོ་གཅིག་བཀའ་འགྱུར་ཟེར་དུས་ཙང་བཀའ་འགྱུར་བྲིས་མ་དང་པར་མ་ཚང་མ་ཆོས་ཚན་མང་ཉུང་དང་ཚང་མ་གཅིག་པ་གཅིག་རྐྱང་ཡོད་མ་རེད། གཅིག་གི་ནང་ལ་ཡོད་མཁན་གཅིག་གི་ནང་ལ་མེད་མཁན་ག་ལ་གང་འཚམ་ཡོད་རེད། ལྷག་པར་དུ་དཔེར་ན། ད་ལྟ་ང་ཚོ་བོད་ཕྱི་ལོགས་ལ་ཡོད་པའི་བཀའ་འགྱུར་དཔེར་ན་བྲིས་མའི་ནང་ལ་ཆ་བཞག་ན། བོད་མངའ་རིས་སྟོད་ཁུལ་ནས་ཡིན་པའི་ཕུ་བྲག་ཟེར་མཁན་ཕུ་བྲག་དགོན་པ་ལ་དུས་རབས་17པའི་ནང་ལ་བཞེངས་བཞག་པའི་བཀའ་འགྱུར་དེ་ཚོ་རྒྱ་གར་ལ་གདན་འདྲེན་ཞུས་ནས་ད་ལྟ་ང་ཚོ་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་ནང་ལ་བཞུགས་ཡོད་རེད། བཀའ་འགྱུར་ཆ་ཚང་ཡོད་རེད། དེའི་གི་ནང་ལ་ཡིན་ན། བཀའ་འགྱུར་གཞན་དག་གི་ནང་ལ་མེད་པའི་ཆོས་ཚན་འགྱུར་མི་འདྲ་བའམ་ཡང་ན་ཆོས་ཚན་བཀའ་འགྱུར་གཞན་དག་ནང་ལ་མེད་པའི་ཁྱོན་བསྡོམས་པའི་ཆོས་ཚན་30སོ་གྲངས་ཅིག་ཡོད། དེ་སྔོན་མ་ངས་དཀར་ཆག་བྲིས་ཅིག་ཡོད་རེད། དེ་ནང་ཆོས་ཚན་ཡོད་རེད། ཆོས་ཚན་30སོ་གྲངས་ཅིག་བཀའ་འགྱུར་གཞན་དག་ནང་ལ་མེད་པ་ཡོད་རེད། དེ་རྗེས་དེ་ཡོད་རེད། ད་ནང་བཞིན་དུས་རབས་18པའི་འགོ་སྟོད་ཟེར་བ་རེད་པ། 1700ཡས་མས་དྲུག་ཡས་མས་ལ། རྒྱལ་བ་དྲུག་པའི་ཡབ་གཞིས་མོན་རྟ་དབང་ཨོ་རྒྱན་གླིང་གི། ཨོ་རྒྱན་གླིང་ལ་བཞེངས་པའི་བཀའ་འགྱུར་ད་ལྟ་རྟ་དབང་དགོན་པ་ལ་ཡོད་རེད། དེའི་གི་ནང་ལ་ཡང་ང་རང་ཚོའི་ནམ་རྒྱུན་བཀའ་འགྱུར་བྲིས་མ་དང་པར་མ་ཁག་གཞན་དག་ནང་ལ་མེད་པའི་ཆོས་ཚན་ཡང་20་30ཅིག་ཡོད་རེད། དེ་འདྲ་ཡིན་ཙང་ཕལ་ཆེར་དེ་ནས་ད་ལྟ་གར་ཞ། གར་ཞ་སྒང་ཏོག་ཟེར་དེ་དགོན་པ་དེ་གི་ནང་ལ་བཀའ་འགྱུར་ཆ་ཚང་ང་ད་ཡོད་མ་རེད། དེ་ཡིན་ནའང་བཀའ་འགྱུར་རྙིང་པ་ཅིག་ཡོད་རེད། དེ་གི་ནང་ལ་ཡང་ཆོས་ཚན་ཁ་ཤས་ཅིག་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་བཀའ་བསྟན་ནང་ལ་མ་ཚུད་པ་ཁ་ཤས་འདུག་ག། དེ་འདྲ་ཡིན་ཙང་བཀའ་འགྱུར་པར་མ་བྲིས་མ་དེ་ཚོའི་རྙིང་པ་དེ་ཚོའི་ནང་ལ་ཡང་ཨ་ནི་ཆོས་ཚན་མང་པོ་ཅིག་ད་ལྟ་ང་ཚོ་བཀའ་བསྟན་པར་མ་དང་བྲིས་མའི་ནང་ལ་མ་ཚུད་པ་ལྷག་བསྡད་པ་ཡོད་འདུག། ད་ལྟ་ང་ཚོས་ངའི་ལག་པ་དུ་ཐེབས་པ་དང་དོ་སྣང་བྱུང་བ་འདི་ཕུ་བྲག་བསྟན་འགྱུར་དང་ཕུ་བྲག་བཀའ་འགྱུར་དང་རྟ་དབང་བཀའ་འགྱུར་དང་ཁ་ཤས་མ་གཏོགས་ཡོད་མ་རེད། ད་ནང་བཞིན་ང་ཚོ་བོད་ལ་ཡིན་ན་ད་ལྟ་བཀའ་འགྱུར་བྲིས་མ་མང་པོ་ཞེ་པོ་ཡོད་རྒྱུ་རེད། དེ་ཚོའི་ནང་ལ་ཏན་ཏན་དོ་སྣང་གནང་ནས་མཛད་དགོས་ཡ་རེད། ཡོད་ཐག་ཆོད་ཡོད་རྒྱུ་རེད་བསམ་གྱི་འདུག། བྱས་ཙང་གཅིག་པ་རང་ཡོད་མ་རེད། པར་མ་ཁག་གི་ནང་ལ་ཡང་ད་ལྟ་གོང་དུ་བཤད་པ་ནང་བཞིན་བྱས་ན་དཔེར་ན་སྡེ་དགེ་བསྟན་འགྱུར་དང་། ཨ་ནི་སྣར་ཐང་བསྟན་འགྱུར་དང་པེ་ཅིང་བསྟན་འགྱུར་དེ་གྱད་ཚུར་བསྡུས་ན་ཆོས་ཚན་བརྒྱ་ཕྲག་ཁ་ཤས་ཀྱི་ཁྱད་པར་ཡོད་རེད། བྱས་ཙང་དེ་གྱད་འདི་གཅིག་གི་ཨ་ནི་དག་མ་དག་ལ་བྱས་ན་ཡང་། སྤྱིར་བཏང་ནི་ང་ཚོ་ནམ་རྒྱུན་ཡོངས་གྲགས་འདི་སྡེ་དགེ་བསྟན་འགྱུར་བཀའ་འགྱུར་འདི་ཞེ་དྲག་གི་དག་པ་བརྩི་གི་ཡོད་རེད། འདི་དངོས་གནས་གཅིག་གི་མཁས་པ་མང་པོས་ཞུས་དག་རིམ་པ་བྱས་ནས་བྱས་པ་ཡིན་ཙང་ཨ་ནི་ཡིག་འབྲུ་གསལ་པོ་དང་ནང་བཞིན་གཅིག་གི་བཀའ་འགྱུར་འདི་བསྟན་འགྱུར་པར་མ་བྲིས་མ་ཁག་དང་གཞན་དག་ལ་རྩིས་བྱས་ན། དག་པའི་ཆ་མང་པོ་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། ད་ཡིན་ན་ཡང་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་མཁན་འདི་གྱད་འདི་ཚང་མ་སྐད་ཡིག་གཞན་དག་ཅིག་ནས་བསྒྱུར་བཞག་པ་ཡིན་ཙང་། དེ་གྱད་འདི་ཞུས་དག་བྱེད་དགོས་དུས་ཙང་ནས་དེ་གི་ནང་ལ་འགྱུར་མ་མཐུན་པ་དང་། ཨ་ནི་གཅིག་གི་ཆད་ལྷག་དང་། ཨ་ནི་ཤོག་གྲངས་སྔ་ཕྱི་གོ་རིམ་འཁྲུགས་པ་དང་། དེ་འདྲས་མ་མཐུན་པ་ཡོད་ན། ཨ་ནི་ག་གི་འཐད་དང་མ་འཐད་དེ་མ་དཔེ་ལ་བསྟུན་ནས་བཅོས་དགོས་ཡ་ཅིག་རེད་མ་གཏོགས། བོད་པ་རང་གི་ག་རེ་ཟེར་དགོས་རེད། མ་དཔེ་ཁག་གི་ནང་ལ་ཕན་ཚུན་བསྡུར་ནས་ ཨ་ནི་འདི་དག་པ་རེད་འདི་མ་དག་པ་རེད་ཟེར་ནས་བཅོས་ཡ་འདི་ཏོག་ཙམ་དཀའ་ལས་ཁག་པོ་ཡིན་ས་རེད། བྱས་ཙང་སྡེ་དགེ་འདི་སྤྱི་བཏང་ནས་བཀའ་འགྱུར་གཞན་དག་ཅིག་དང་བསྟན་འགྱུར་གཞན་དག་ནང་བྱས་ན་མཁས་པ་མང་པོས་ཞུ་དག་རིམ་པ་མང་པོ་ཕྱིན་པའི་གྲངས་གཅིག་ལ་བརྩི་གི་ཡོད་རེད། བྱས་ཙང་དག་པའི་ཆ་དང་ལེགས་པའི་ཆ་ཡང་ཧ་ཅང་ཡག་པོ་རེད། ཡིན་ན་ཡང་བཅོས་ནོར་ཤོར་བ་ཡང་མང་ཉུང་ལ་མ་ལྟོས་པ་ཁ་ཤས་འདུག་རེད་པ། དཔེ་མཚོན་ལ་ཁ་ཤས་དྲངས་ཡོད། ཨ་ནི་ད་ལྟ་དཔེར་ན་ཐེམ་སྤང་མ་བཟོ་རབ་དང་བྲིས་མ་འདི་གྱད་འདི་ནང་ལ་ཡོད་པའི་དེ་གྱད་འདི་སྐབས་རེ་ཨ་ནི་མ་མཐུན་པ་འདི་གྱད་འདི་རྒྱ་དཔེ་ཡོད་པ་འདི་གྱད་འདི་རྒྱ་དཔེ་ལ་གཏུགས་དུས་རྙིང་པ་འདི་གྱད་འདི་རྒྱ་དཔེ་དེ་མཐུན་ཤས་ཆེ་ཡོད་པ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཚོའི་རིགས་འདི་ཨ་ནི་ཕྱིས་སུ་ཏོག་བཅོས་ནོར་ཤོར་བ་ཁ་ཤས་མེད་འགྲོ་བསམ་གྱི་འདུག་རེད་པ། དེ་འདྲ་ཡིན་ཙང་ཨ་ནི་ཅིག་ཉམས་ཞིབ་དང་ཞིབ་འཇུག་དོ་དམ་པོ་གནང་མཁན་ཚོ་ཡིན་ན་ཨ་ནི་པར་མ་ཁག་ཚང་མ་ཕན་ཚུན་བསྡུར་ནས་ཚང་མ་ལ་གོ་བསྡུར་བྱས་ནས་བྱེད་དགོས་ཀྱི་ཡོད་རེད། ད་དེང་སང་ཉམས་ཞིབ་བྱེད་སྟངས་དེ་རེད། འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག།